འོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་གྲོགས་པོ་གཅིག་གིས་དེབ་འདིའི་ནང་བྲིས་པའི་སྔོན་འགྲོ་ཡི་ལྔ་སྦྱོར་བ་ཟེར་ཡ་དེ་དང་སྦྲགས་ནས་ལ་སྟོད་ཀྱི་སྐད་ཀྱི་སྐོར་ཏོག་ཙམ་ཅིག་ཤོད་རོགས་བྱེད་ཅེས་གསུང་གི་འདུག་ཞུས་ཙང་ད་དེ་རིང་དེབ་འདི་དང་སྦྲགས་ནས་ཨ་ནི་ང་ཚོའི་ལ་སྟོད་ཀྱི་སྐད་དང་ཨ་ནི་བོད་ཀྱི་བརྡ་སྤྲོད་ཀྱི་ད་དཔྱད་བསྡུར་ཞིག་ཡོད་རེད་བ། དེའི་སྐོར་ནས་ཏོག་ཙམ་ཅིག་ཞུ་ཡ་ཡིན། ད་བརྗོད་གཞི་དངོས་ལ་ཡང་མ་ཕྱིན་གོང་ལ། ཐོག་མར་རྟེན་འབྲེལ་གྱི་ཚུལ་དུ་ཨ་ནི་དེབ་འདི་གི་གླེང་བརྗོད་ནས་མར་སྟབས་བདེ་ཅིག་ཞུ་གི་ཡིན། ད་དེབ་འདི་གི་གླེང་བརྗོད་འདི་ཐུང་ཐུང་འདྲ་ཅིག་རེད། ཚིགས་བཅད་ཤོ་ལོ་ཀ་གཉིས་དང་ཨ་ནི་ཕྱེད་ཀའི་བཟོ་ཅིག་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་འདི་མར་སྟབས་བདེ་ར་ཅིག་ཞུས་པ་ཡིན་ན། ཤོ་ལོ་ཀ་དང་པོ་དེ་ལ། རིགས་དྲུག་སེམས་ཅན་བདེ་བའི་རྒྱུ། འཛམ་གླིང་སྐྱེ་འགྲོ་སྐྱིད་པའི་གཞི། གཞན་ཕན་བྱམས་དང་སྙིང་རྗེའི་གཟུགས། ཕྱག་ན་པདྨོར་ཕྱག་འཚལ་ལོ་ཟེར། ཤོ་ལོ་ཀ་དང་པོ་འདི་ལ་ད་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ད་བདེ་པོ་ཡོང་ཡག་གི་ཨ་ནི་རྒྱུ་འདྲ་པོ་འདི་ག་རེ་ཟེར་ན། བྱམས་དང་སྙིང་རྗེ་རེད། རིགས་དྲུག་གི་སེམས་ཅན་ད་སུ་དང་སུ་ག་རེ་ཡིན་པ་ཡིན་ནའི་ཁོ་རང་ལ་ཅིག་བདེ་པོ་སྐྱིད་པོ་ར་བྱུང་པ་ཡིན་ན་དེ་སེམས་ཅན་གཞན་པའི་གི་ད་གཅིག་གིས་གཅིག་ལ་ཡ་བྱམས་དང་སྙིང་རྗེ་ལ་བརྟེན་ནས་ཨ་ནི་ཁོ་སྐྱིད་པོ་ཡོང་གི་ཡོད་རེད། འཛམ་གླིང་སྐྱེ་འགྲོ་སྐྱིད་པའི་གཞི་ཟེར་ཡ་དེ་ད་ལྷག་པར་དུ་ང་རང་ཚོ་འགྲོ་བ་མི་ལྟ་བུ་ཡིན་པ་ཆ་བཞག་པ་ཡིན་ན་སྐྱིད་པོ་ཡོང་ཡག་གི་གཞི་མ་དེ་ཁོ་ཅིག་མི་གཅིག་གིས་གཅིག་ལ་ཕན་ཚུན་བྱམས་དང་བརྩེ་བ་ཡོད་པ་ལ་བརྟེན་ནས་ཨ་ནི་ཅིག་སྐྱིད་པོ་ཡོང་གི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཨ་ནི་ཅིག་གཞན་ཕན་བྱམས་དང་སྙིང་རྗེ་གི་ད་རང་གཟུགས་ཟེར་ནའི་འདྲ་འདུག་མཚོན་རྟགས་ཟེར་ནའི་འདྲ་འདུག་དེ་འདྲ་ཡིན་བསྡད་པས་ཨ་ནི་ཅིག་འཕགས་མཆོག་ཕྱག་ན་པདྨོ་ལ་ཡ་ད་འཕགས་མཆོག་སྤྱན་རས་གཟིགས་ལ་ཡ་ཕྱག་འཚལ་ལོ་ཟེར་བྱས་ནས་ཚིག་རྐང་དང་པོ་དེ་དེ་འདྲ་བྱས། ད་དེ་ནས་ཚིག་རྐང་གཉིས་པ་དེ་ལ། ཚིག་རྐང་ཞུ་གི་དགོངས་དག་ཤོ་ལོ་ཀ་གཉིས་པ་དེ་ལ་ཨ་ནི་ཅིག་ཚིག་ཁྱིམ་ཏོག་ཙམ་མང་རུ་བཏང་ནས་ད་དེ་མདུན་དེ་ལ་ཡ་ཚིག་ཁྱིམ་བདུན་ཅན་རེད་དོ། ད་ཚིག་ཁྱིམ་དགུ་ཅན་བཟོས་བྱས་ཅིག་རྟེན་འབྲེལ་ར་མཚོན་བྱེད་ཀྱི་ད་ཚིག་རྐང་གཉིས་ཚིག་ཁྱིམ་གཉིས་མང་རུ་བཏང་ནས་ཨ་ནི་ཚིག་ཁྱིམ་གཉིས་པ་དེ་ལ། བརྗིད་ཆགས་ས་འཛིན་དཀར་པོའི་རྩེ་མོ་ཡི། སྔོ་བསངས་སྟོན་གྱི་དག་པའི་ལྷ་ལམ་དུ། ཡིད་འོང་བཅོ་ལྔའི་དུང་ཟླ་འཕགས་འདྲ་བའི། འཇོ་སྒེག་དབྱངས་ཅན་ལྷ་མོས་དགེ་ལེགས་སྩོལ་ཟེར་ཡ་དེ། ད་དེབ་དེའི་ནང་ལོགས་ལ་གཙོ་བོ་གཞས་ཀྱི་སྐོར་ཡིན་པ་ཡིན་དུས། ཅིག་ད་རྒྱལ་བ་ཀུན་གྱི་གསུང་གི་རང་གཟུགས། ཨ་ནི་འཇོ་སྒེག་དབྱངས་ཅན་ལྷ་མོ། ད་ལྷ་མོ་དབྱངས་ཅན་མ་ལ་ཡ་མཆོད་པ་བརྗོད་པ་དང་ཨ་ནི་ཅིག་འཕྲིན་བཅོལ་བ་དེ་འདྲའི་གི་ཚིག་རྐང་ཅིག་ཆགས་བསྡད་ཡོད་རེད་ཟེར། འདི་བྱས་ད་དེ་ལ་དམིགས་བསལ་འགྲེལ་བཤད་ཞུ་མ་དགོས་བྱས། ད་དེ་ནས་ཤོ་ལོ་ཀ་ད་དེ་ལ་ཤོ་ལོ་ཀ་གཉིས་ཤོ་ལོ་ཀ་ཆ་ཚང་ཡོད་མ་རེད། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། ཡིན་ནའི་དེ་ཅིག་རྟེན་འབྲེལ་གྱི་ཚུལ་བྱས་ནས་ད་ཚིག་ཁྱིམ་མང་པོ་ཞེ་པོ་ཅིག་བཟོས་ནས་དེ་འདྲ་བྲིས་བཞག་པ་རེད། སྤྱིར་བཏང་འདི་ལ་ཡ་ཚིག་ཁྱིམ་གསུམ་དྲུག་དགུ་10 13 16 16 19 20 33 36 39 30 31 32 33 34 35 36 37 38 39 40 41 42 43། ད་43ཡིན་ན་42ཡིན་ན་དེ་འདྲ་ཅིག་ཡིན་པ་ཞིག་འདུག་ཚིག་ཁྱིམ་མང་པོ་ར་བཟོས་ནས། ད་འདིའི་ཤོ་ལོ་ཀ་གཉིས་པོ་དེ་ལ། མི་འགྱུར་རྣམ་དག་ཆོས་དབྱིངས་ཉིད་ལས། ཡེ་ཤེས་ཆེན་པོའི་ཐུགས་རྗེའི་སྐུར་སྤྲུལ། དམ་ལྡན་བུ་ལ་མ་བཞིན་བརྩེ་བའི། རྒྱལ་བའི་བཀའ་སྡོད་དངོས་གྲུབ་མཆོག་སྟེར། ཡོན་ཏན་ཀུན་རྫོགས་ལེགས་ལྡན་མགོན་པོ་ཕྱག་གཉིས་པས། ད་འདི་ག་རེ་ཟེར་ན་ཅིག་གི་ཡེ་ཤེས་ཀྱི་མགོན་པོ། ད་མགོན་པོ་ལེགས་ལྡན། མགོན་པོ་ལེགས་ལྡན་ལ་ཡ་ཨ་ནི་ག་རེ་ཟེར་ན་མཆོད་པ་བརྗོད་པ་རེད་དོ། རླབས་ཆེན་མེས་པོའི་བློ་གྲོས་རྒྱུན་གྱི་ཆ་ཤས་ཙམ་ཞིག་མ་སྐེམ་ཡུན་དུ་བསྲིང་བར་འདོད་པའི་འདོད་དོན་གང་དེར་གེགས་དང་འགལ་རྐྱེན་ཅི་མཆིས་སེལ་ཕྱིར་རིང་ནས་གསོལ་བའི་དཔལ་མགོན་ཁྱེད་ཀྱིས་སྡོང་གྲོགས་མཛོད་ཟེར། ཨོ་ད་འདི་ཤོ་ལོ་ཀ་གཉིས་པོ་དེ་ལ་ཚིག་རྐང་གཉིས་པོ་དེ་ལ་ཚིག་རྐང་དང་པོ་དེ་ལ་ད་ཅིག་ཡེ་ཤེས་ཀྱི་མགོན་པོ། མགོན་པོ་ལེགས་ལྡན་ཟེར་དུས་ད་སྤྱིར་བཏང་རྙིང་མའི་ཕྱོགས་ཀྱི་སྔ་འགྱུར་རྙིང་མའི་ཕྱོགས་ཀྱི་ཨ་ནི་ཅིག་སྲུང་མ་ཡིན་པ་ལ་ཨ་ནི་ཡང་ཅིག་ཡི་དམ་ཡང་བཞག་གི་ཡོད་པ་དེ་འདྲ་ཅིག་རེད་བ། འོ་ད་མགོན་པོ་ལེགས་ལྡན། མགོན་པོ་ལེགས་ལྡན་ལ་ཡ་ཨ་ནི་མཆོད་པ་བརྗོད་ནི་རེད་བ། ད་ཚིག་རྐང་གཉིས་པ་དེ་རྩ་བའི་དེ་བརྩམས་པ་དམ་བཅའ་བཟོ་འདྲ་ཅིག་དང་ཡང་མིན་ན་འཕྲིན་བཅོལ་བཟོ་འདྲ་ཆགས་བསྡད་འདུག་བ། རླབས་ཆེན་མེས་པོའི་བློ་གྲོས་རྒྱུན་གྱི་ཆ་ཤས་ཙམ་ཞིག་ད་རླབས་ཆེན་གྱི་མེས་པོ་རྣམ་པ་ཚོས་ཨ་ནི་ཅིག་བློ་གྲོས་ཀྱི་རྒྱུན། ད་བློ་གྲོས་དེ་ཆུ་བོའི་རྒྱུན་ལ་ཆ་བཞག་ནས་ད་ཆུ་དེ་མ་སྐེམ་པ་ཅིག་ཕར་ཡུན་ནས་ཡུན་དུ་བསྲིང་བར་འདོད་པ་རེད་བ། ཡུན་བསྲིང་བར་འདོད་པ་འདི་གི་འདོད་དོན་འདི་ལ་ད་གེགས་དང་བར་ཆད་ལ་སོགས་པ་དེ་འདྲ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་ཡུན་རིང་པོ་ནས་ད་གསོས་བསྡད་པའི་ཨ་ནི་དཔལ་མགོན། ད་ཁྱེད་རང་གིས་ཨ་ནི་སྡོང་གྲོགས་བྱེད་རོགས་གྱིས། རོགས་པ་བྱེད་རོགས་གྱིས། ད་གཅིག་ནས་བརྩམས་པ་དམ་བཅའ་སོགས་ཅིག་དེ་དེབ་དེ་ད་རྩོམ་དགོས་པའི་རྒྱུ་མཚན། བྲི་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ཡོད་བྱས། ཨ་ནི་གཉིས་ནས་ ཅིག་ཡེ་ཤེས་མགོན་པོ་ལེགས་ལྡན་ནག་པོ་ལ་ཡ་ཅིག་གདོང་གྲོགས་ད་འཕྲིན་བཅོལ་བ་ཟེར་གོ་མ་རེད་པས། འཕྲིན་བཅོལ་ཟེར་ཅིག་དེ་འདྲས་ཅིག་ཆགས་བསྡད་འདུག་བ། ད་མཆོད་བརྗོད་དེ་དེ་འདྲས་ར་ཅིག་རེད་འདུག་དེ་ནས་གླེང་བྱེད་ཐུང་ཐུང་ཅིག་འདུག་དེ་ལ་ཡ། བྱམས་དང་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གདུལ་ཞིང་དུ་གྲགས་པའི་ཡུལ་ཁ་བ་ཅན་འདིར། སྔོན་གྱི་དུས་ཤིག་ནས། སྐྱེ་བོ་རྣམས་ལས་འབྲས་ཚུལ་བཞིན་དུ་བསྲུངས་ཤིང་། བྱམས་བརྩེ་ཀུན་ལ་གོམས་པའི་འབྲས་བུར་མི་དང་སྒོ་ཕྱུགས་སེམས་ཅན་ཙམ་མ་ཟད། འདབ་ཆགས་དང་གཅན་གཟན་རི་དྭགས་སོགས་ཀྱང་ཞི་བདེ་བག་ཕེབས་ཀྱི་ངང་དུ་གནས་པའི་དན་རྟགས་སུ། དང་དལ་ལ་རིང་བ་ལྷོད་ལ་མཉེན་པ་ཞལ་གཟིགས་ཀྱང་ཕྱི་སྣོད་ཀྱི་འཇིག་རྟེན་ཡིད་དུ་འོང་བའི་རྣམ་པ་དང་ནང་བཅུད་ཀྱི་སེམས་ཅན་ཞི་བདེ་བག་ཕེབས་སུ་གནས་པའི་ཚུལ་ཇི་བཞིན་དུ་གསལ་བའི་ཞལ་རྙིང་སྟེ། མིང་གི་རྣམ་གྲངས་ལ་ཀླུ་རྙིང་དང་དོ་ཤལ། ཐང་ཤལ། ཞབས་རྙིང་སོགས་མང་དུ་ཡོད་པ་དེ་དག་གི་ཚིག་དང་གཉིས་ཀ་ལས་མངོན་ཅན་དུ་སྣང་བ་ནི་ཁ་བ་རི་པའི་བཅོས་མིན་གྱི་རང་མདངས་ཤིག་ཏུ་འདོད་དེ། ཚོད་མེད་རྫོགས་ལྡན་དཔལ་ལ་རོལ་བ་ཡི། བརྗོད་མེད་དགའ་བདེའི་དབྱིངས་སུ་མྱོས་པའི་ཚུལ། བཅོས་མིན་དབྱངས་ཀྱི་དལ་བ་རིང་མོ་དེ། གཤིས་བཟང་ཁ་བའི་རང་མདངས་ཅིར་མ་ལགས་ཞེས་པ་ཡང་། ཡུལ། ཞེས་པ་ཡང་གནས་ཆེན་དངུལ་ཆུ་རིའི་ཉེ་འདབས་ཡུལ་མཐོང་བ་ཀུན་སྨོན་དུ་འབོད་པའི་ཆབ་ཀྱི་ཆུ་ཚན་དུ་ལྷ་བྱ་ཁྲུང་ཁྲུང་གི་གསུང་སྐད་སྐྱུ་རུ་རུ་གྲགས་པའི་དུས་ཤིག་ལ་བགྱིས་སོ་ཟེར་ཏེ། ད་འདི་གླེང་བརྗོད་ཐུང་ཐུང་འདི་ལ་ཡ། གཙོ་བོ་ནང་དོན་ར་དེ་ད་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་འདི་ཨ་ནི་འཕགས་མཆོག་ཕྱག་ན་པདྨོ་གི་གདུལ་ཞིང་རེད་དེ་འདྲས་གསུང་གི་ཡོད་རེད་པ། ད་དེ་འདྲ་ཡིན་པའི་རྐྱེན་གྱིས་ཨ་ནི་དུས་སྔ་མོ་ཞིག་ནས་སྐྱེ་བོ་རྣམས་ད་མི་རྣམས་ཀྱིས་ཨ་ནི་ལས་འབྲས་ཚུལ་བཞིན་དུ་བསྲུངས་རེད་པ། ད་མི་ཚང་མ་ཡིན་མིན་ད་མ་ཤེས་ཏེ་ད་ཕལ་ཆེ་བས་གང་ལྟར་ཅིག་གིས་བྱམས་སྙིང་རྗེ་ཡོད་པ་བྱས་དེ་འདྲ་ཡིན་དུས་ཨ་ནི་ལས་འབྲས་ཚུལ་བཞིན་དུ་བསྲུངས་ཤིང་བྱམས་བརྩེ་ཀུན་ལ་གོམས་པ་ཟེར་དུས་ད་བྱམས་བརྩེ་འདི་ཅིག་སོ་སོའི་ནང་མི་གཅིག་པོ་ཡང་མིན་ན་སོ་སོའི་དགའ་བོ་ཉེ་པོ་གཅིག་པོ་ཡང་མིན་ན་ཅིག་འགྲོ་བ་མི་གཅིག་པོ་དེ་འདྲ་མ་ཡིན་པ་བྱས་ནས་རིགས་དྲུག་གི་སེམས་ཅན་ཚང་མ་ལ་ཡ་ད་བྱམས་དང་སྙིང་རྗེ་སྒོམ་པ། དེ་འདྲ་བྱས་པའི་འབྲས་བུ་ལ་ཡ་ཟེར། ཨ་ནི་དེ་འདྲ་བྱས་པའི་ཨ་ནི་འབྲས་བུ་ལ་ག་རེ་འབྱུང་གི་རེད་ཟེར་ན། མི་དང་སྒོ་ཕྱུགས་སེམས་ཅན་ཙམ་མ་ཟད། ད་མི་དང་ཨ་ནི་ང་ཚོའི་ཅིག་མིས་བདག་ཏུ་བཟུང་བའི་སེམས་ཅན་དེ་ཚོ་ཙམ་མ་ཟད་པའི་ད་མིས་བདག་ཏུ་མ་བཟུང་བའི་ཨ་ནི་འདབ་ཆགས་ཡིན་ནའི་རེད། གཅན་གཟན་ཡིན་ནའི་རེད། རི་དྭགས་ལ་སོགས་པ་དེ་རྣམས་ཀྱང་ཨ་ནི་དཔེ་ཞི་བདེ་བག་ཕེབས་ཀྱི་ངང་དུ་གནས་པ། དེ་འདྲ་ཅིག་ཡོད་རེད། དེ་གནས་པའི་ད་དཔང་རྟགས་འདྲ་པོ་དེ། ཞི་བདེ་བག་ཕེབས་ཀྱི་ངང་དུ་གནས་པའི་དན་རྟགས་སུ་ཟེར་དུས་དཔང་རྟགས་སུ་དཔང་རྟགས་འདྲ་པོ་དེ། ཞི་བདེ་བག་ཕེབས་སུ་གནས་པ་དེ་ང་ཚོས་ག་འདྲ་སེ་མཐོང་གི་ཡོད་རེད་ཟེར་ན། ཨ་ནི་དང་དལ་ལ་རིང་བ་ད་ཞལ་རྙིང་དེ་ཚོ་ཟེར་གྱི་ཡོད་རེད་པ། དང་དལ་པོ་བྱས། རིང་པོ་བྱས། ལྷོད་པོ་བྱས། མཉེན་པོ་བྱས། དེ་འདྲ་ཡོད་པའི་ཨ་ནི་ཞལ་གཟིགས། ཞལ་གཟིགས་དེ་རྣམས་ལས་ཀྱང་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོ་ཡིན་ན་ཡིད་དུ་འོང་བའི་རྣམ་པ། འོ་ད་གངས་རི་དང་ཨ་ནི་དཔེ་རྫ་རི་དང་ག་རེ་ཟེར་ན། སྤང་རི་དང་། རེད་པ། བྲག་རི་བྲག་སྟོད་ལ་སོགས་པ་དེ་འདྲ་དེ་ལ་སོགས་པ་ད་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོའི་རྣམ་པ་ཡིད་དུ་འོང་བ་དང་། ནང་བཅུད་ཀྱི་སེམས་ཅན་དཔེར་ན་གངས་སེང་ཟེར་ཡ་འདྲ་བོ། འབྲོང་ཆུང་འབྲོང་ཟེར་ཡ་འདྲ་བོ། ཨ་ནི་དཔེ་སྤང་སྟོད་ཀྱི་ཤ་བ་ཟེར་ཡ་འདྲ་བོ། རེད་པ། ཨ་ནི་བྲག་སྟོད་ཀྱི་བྱ་རྒྱལ་ཟེར་ཡ་ལ་སོགས་པ་དེ་འདྲ་ཞལ་གཟིགས་ནས་ཡོང་གི་ཡོད་རེད་པ། ཁོ་ཚོ་ཡིན་པ་ཡིན་ན་དཔེ་ཞི་བདེ་བག་ཕེབས་ཀྱི་ངང་སུ་གནས་ཡོད་པ་དེ། ཨ་ནི་དཔེ་ག་རེ་ཟེར་ན་གནས་པའི་ཚུལ་དེ། ཇི་བཞིན་གསལ་བའི་ཞལ་རྙིང་སྟེ་ཟེར། ད་ཕྱི་སྣོད་ཀྱི་འཇིག་རྟེན་ཨ་ནི་ཅིག་ཨ་ནི་དཔེ་ཉམས་དགའ་བ་ཙམ་དུ་མ་ཟད་ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་ཞི་བདེ་བག་ཕེབས་སུ་གནས་པའི་ཚུལ་དེ་ང་ཚོས་ད་ལྟ་ཞལ་ད་དེབ་འདི་ནང་ལོགས་ལ་ཡོད་པའི་ཞལ་རྙིང་རེད་པ། ད་ཞལ་རྙིང་ཟེར་གྱི་རེད། ཨ་ནི་དོ་ཤལ་ཟེར་གྱི་རེད། ཀླུ་རྙིང་ཟེར་གྱི་རེད། ཐང་ཤལ་ཟེར་གྱི་རེད། ཞབས་རྙིང་ཟེར་གྱི་རེད། ད་ཁོ་མིང་གི་རྣམ་གྲངས་འདྲ་ཅིག་རེད་པ། མིང་མ་འདྲ་མ་གཏོགས་དོན་དག་གཅིག་པ། དོ་ཤལ་ཟེར་དུས་དོ་ར་སྐོར་བྱས་འཁྲབ་ཀྱི་ཡོད་ཙང་དོ་ཤལ་ཟེར་ལབ་ཀྱི་ཡོད་པ་འདྲ་འདུག་པ། ད་ཐང་ཤལ་ཟེར་ཡ་དེ་དང་པོ་དང་པོ་ཟེར་ཡ་དེ་དང་པོ་སྔ་པོ་དང་པོ་ཟེར་ཡ་དེ་དུས་བཤད་ཀྱི་ཡོད་རེད་པ། དུས་སྔ་མ་སྔ་མ་ཟེར་ཡ་གི་དོན་དག་ཐང་ཤལ་ཟེར་ཁ་ཤས་ལ་དེ་འདྲ་ལབ་ཀྱི་འདུག་པ། ཁ་ཤས་ཞབས་རྙིང་ཟེར། ཁོང་ཚོ་གཉིས་ཀ་ད་དེ་ཚོ་གི་ཨ་ནི་ཚིག་དང་གཉིས་ཀ་ལས་ཚིག་དང་གདངས་གཉིས་ཀ་ལས་ཨ་ནི་དཔེ་སྒྲིབ་གཡོགས་མེད་པ་མངོན་རྗེན་དུ་མ་བཅོས་བཅོས་མ་མ་ཡིན་པར། ཚུར་ང་ཚོས་མངོན་ཡོང་ཡ་དེ་མཐོང་ཡོང་ཡ་དེ་ཡིན་ན་ཨ་ནི་ཁ་བ་གངས་རི་བའི་བཅོས་མིན་གྱི་རང་མདངས་རེད། མིའི་སེམས་པ་ལྷོད་ལྷོད་བྱས་བྱས་སྐྱིད་པོ་བྱས་བྱས་བག་ཕེབས་པོ་བྱས་ནས་བསྡད་པའི་རྟགས་དེ་ལ་ཨ་ནི་ཞལ་དེ་གས་རེད། འོ་ཞལ་ཟེར་ཡ་དེ་མི་སྡུག་བསྔལ་ཞེ་པོ་གིས་མནར་བསྡད་པ་ཡིན་ན་ཞལ་མཉེན་པོ་དེ་འདྲ་བཏང་ཐུབ་ཀྱི་མ་རེད་པ། ད་ནང་བཞིན་མི་དཔེ་དེ་བྲེལ་བ་ཞེ་པོ་ཅིག་བྱས་ནས་དངངས་སྐྲག་བྱས་བྱས་དེ་འདྲ་ཡོད་པའི་སྐབས་ལ་ཞལ་ལྷོད་ལྷོད་ལྷོད་པོ་དེ་འདྲ་ཡོང་གི་མ་རེད་པ། བྱས་ཙང་ཞལ་ལྷོད་པོ་དལ་པོ་མཉེན་པོ་དེ་གས་དེ། མི་གི་ཨ་ནི་དཔེ་སེམས་ཀྱི་རང་བཞིན་མཚོན་ཡ་དེ་འདྲ་ཅིག་རེད་ཟེར། ད་ཚིགས་སུ་བཅད་པ་དེ་ལ། ཚད་མེད་རྫོགས་ལྡན་དཔལ་ལ་རོལ་བ་ཡི། བརྗོད་མེད་དགའ་བདེའི་དབྱིངས་སུ་མྱོས་པའི་ཚུལ། ད་དེ་ཅིག་སེམས་ཀྱི་དགའ་བདེ་དགའ་བ་དང་བདེ་བ་ག་འདྲ་ཅིག་ཡོད་རེད་ཟེར་ན་དེ་སེམས་ང་ཚོས་དཔེ་དེ་བརྗོད་མ་ཤེས་པ་དེ་འདྲ་ཅིག་ཡོད་རེད། ད་དེའི་དབྱིངས་སུ་མྱོས་པ་ནང་བཞིན་པ་སྨྱོ་བ་ནང་བཞིན་སྐྱིད་པོ་དང་དེ་འདྲ་གི་ཚུལ་དེ་ཨ་ ཨ་ནི་བཅོས་མ་མ་ཡིན་པའི་དབྱངས་ཀྱི་གདངས་རིང་མོ་དེ་ནས་ཨ་ནི་ད་མཐོང་ཡོང་གི་རེད། དེ་མཐོང་ཡོང་ཡ་དེ་ཨ་ནི་གཤིས་བཟང་ད་གཤིས་རྒྱུད་བཟང་བའི་ཁ་བ་རི་པའི་རང་བཞིན་གྱི་གདངས་ལྟ་བུ་ཅིག་སྤྱིར་མ་ལགས་ཟེར་ན་ད་ག་ལ་བརྟེན་ནས་མ་རེད་པས། ད་རེད་ཟེར་བ་རེད་བ། འོ་དེ་འདྲ་ཅིག་རེད་ཟེར། འོ་ད་དེ་དེབ་དེ་གི་གླེང་བརྗོད་ཐུང་ཐུང་དེ་ཞེས་པ་ཡང་། ད་དེའི་གླེང་བརྗོད་དེ་བྲིས་སའི་ས་ཆ་དེ་རེད། གླེང་བརྗོད་དེ་ཐུང་ཐུང་དེ་ག་པར་བྲིས་འདུག་ཟེར་ན། གནས་ཆེན་དངུལ་ཆུ་རིའི་ཉེ་འདབས། ཡུལ་མཐོང་བ་ཀུན་སྨོན་དུ་འབོད་པའི་ཆབ་ཀྱི་ཆུ་ཚན་དུ། ལྷ་བྱ་ཁྲུང་ཁྲུང་གི་གསུང་སྐད་ཀྱུ་རུ་རུ་གྲགས་པའི་དུས་ཤིག་ལ་བགྱིས་སོ་ཟེར་དུས། ད་གནས་ཆེན་དངུལ་ཆུ་ཟེར་དུས་དངུལ་ཆུ་རི་དེ། ད་ལྟ་ང་ཚོའི་ཡུལ་མཐོང་བ་ཀུན་སྨོན་ཟེར་མཐོང་སྨོན་ལ་ཡ། མཐོང་སྨོན། མཐོང་སྨོན་དེ་བ་གི་རི་ཅིག་རེད་བ། གནས་རི་ཅིག་ད་དངུལ་ཆུ་རི་ཟེར་བྱས་ནས་དངུལ་ཆུ་དྷརྨ་པ་ཏྲ་གི། དངུལ་ཆུ་ཐོགས་མེད་བཟང་པོ་གི་རྒྱལ་སྲས་ཐོགས་མེད་བཟང་པོ་གི་རྒྱལ་སྲས་ལག་ལེན་བརྩམས་གནང་ས་དེ་རེད་བ། ད་ག་ནང་བཞིན་གྱི་དངུལ་ཆུ་ཡབ་སྲས་དངུལ་ཆུ་དྷརྨ་པ་ཏྲ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་ལ་སོགས་པ་གི། ཨ་ནི་ཅིག་སྒྲུབ་ཕུག་དང་དེ་འདྲ་ཡོད་པ་གི་ད་ལྟ་དངུལ་ཆུ་རི། ད་ལྟ་ང་ཚོའི་ཅིག་ལེགས་བཤད་ལྗོན་དབང་དང་ཨ་ནི་དཀའ་གནད་གསལ་བའི་མེ་ལོང་དང་དེ་གས་བརྩམས་གནང་ས་དེ་རེད་བ། འོ་འདི། ཨ་ནི་ད་ག་ནང་བཞིན་གྱི་ཅིག་ལོ་ཆེན་རཏྣ་པཎྜི་ཏ་དེ་ཁོང་རང་ཡང་ཕར་ནས་བཞུགས་གནང་འདུག་ག་གང་ལྟར་ཅིག་ད་ཅིག་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་སྐུ་རློན་པ་ལྟ་བུ་གི་ད་བས་སྐྱེས་ཆེན་མང་པོ་གི་ཞབས་ཀྱིས་བཅགས་པའི་གནས་རྩ་ཆེན་ཞེ་པོ་ཅིག་རེད་བ། འོ་དེའི་ཉེ་འདབས་ཀྱི་ཨ་ནི་ཆབ་ཁའི་ཆུ་ཚན་ཟེར་དེ་རུ། ད་དུས་ཚོད་དེ་ཨ་ནི་ལྷ་བྱ་ཁྲུང་ཁྲུང་གི་སྐད་ཀྱུ་རུ་རུ་གྲགས་པ་ཟེར་དུས་ཕལ་ཆེར་སྟོན་མཇུག་འདྲ་པོ་ཅིག་ལ་ཡིན་གྱི་རེད་བ། འོ་དེ་འདྲ་ཅིག་ལ་བྲིས་པ་ཡིན་ཟེར། འོ་ད་དེ་ཁོའི་མཆོད་བརྗོད་དེ་བྱས་རེད་བ། འོ་ལགས་སོ། ད་དེ་ནས་གཉིས་པ་དེ་ལ། ད་ལ་སྟོད་ཀྱི་སྐོར་ཕྲན་བུ་ཅིག་ཞུ་ཡ་ཡིན་ཟེར། ད་ཅིག་མང་པོ་ལ་ཡ་ལ་སྟོད་ཟེར་ཐུགས་རྒྱུས་མེད་པ་ཡིན་ན། ས་ཆ་ག་བ་ར་ཅིག་ཡོད་ན་དེ་ལ་ཡ་ལོ་རྒྱུས་ག་འདྲ་ར་ཅིག་ཡོད་ན་དེ་འདྲའི་བསམ་པ་ཡོང་སྲིད་པ་རེད་བ། དེ་འདྲ་ཡིན་དུས་ད་གཉིས་པ་དེ་ལ་ང་ཚོ་ལ་སྟོད་ཀྱི་སྐོར་དེབ་དེ་ནང་ལ་ཡ་ཐུང་ཐུང་ཅིག་བྲིས་བཞག་ཡོད། ཤོག་གྲངས་གསུམ་པ་དེ་ན། ལ་སྟོད་ཀྱི་སྐོར་ཟུར་ཙམ་སྨོས་པ་20པ་ཟེར་ཅིག་ད་20པ་ལབ་ཡ་ག་རེ་ཟེར་ན་དེ་ལ་ཡ་ཚིག་རྐང་20ཐམ་པ་མ་གཏོགས་ཡོད་མ་རེད། ཚིག་རྐང་20ཐམ་པ། འོ་ཞུས་ཙང་ད་དེ། ག་རེ་ཟེར་ན་ལ་སྟོད་ཀྱི་སྐོར་སྟབས་བདེ་བདེ་ར་ཞིག་ད་ས་བཅད་མ་གཏོང་ཙམ་ཅིག་རེད། དེ་ཞུས་བཞག་པ་ཡིན་ན། ད་དེ་ལ་ཡ་དམིགས་བསལ་གྱི་གསལ་བཤད་ཞུ་དགོས་ཡ་གཅིག་ཡོད། དེ། ད་མ་གཞི་ལ་སྟོད་ཟེར་ན་ས་ཆ་རྒྱ་ཆེན་པོ་རེད། ཨ་ནི། ལ་སྟོད་དེ་ཡང་ལ་སྟོད་ལྷོ་བྱང་གཉིས་ཟེར་བྱས་ནས་ལྷོ་དང་བྱང་གཉིས་དབྱེ་གི་ཡོད་རེད། ད་ད་རེས་དེབ་འདིའི་ནང་ལ་གཙོ་བོ་ཕྱོགས་བསྒྲིགས་ཞུས་པ་དེ། གཞས་རྙིང་དེ་རྣམས་ཕལ་ཆེ་བ་ལ་སྟོད་ད་ལ་སྟོད་ལྷོ་ཡི་གཞས་རྙིང་སོགས་ཀྱི་རྐྱང་རྐྱང་རེད། ད་བྱང་ལ་ཡོད་ཡོད་རེད་དེ། གཙོ་བོ་དར་ས་གཞས་དེ་རིགས་དར་ས་དེ་ལ་སྟོད་ལྷོ་རེད། ཞུས་ཙང་། སྐད་ད་ལྟ་སྐད་དང་ཡི་གེ་སྐོར་ཅིག་ཞུས་ཡོད་རེད་དེ། ལ་སྟོད་ལྷོ་གི་སྐད་གཞི་བཞག་བྱས་ནས་ད་ལ་སྟོད་ལྷོ་བྱང་གི་སྐད་འདྲ་པོ་ཡོད་རེད་དེ། བྱེ་བྲག་གི་ཁྱད་པར་ཕྲན་བུ་ཡོད་པ་ཡིན་དུས་གཙོ་བོ་ལ་སྟོད་ལྷོ་གི་ད་ལྟ་གཞས་རྙིང་དེ་རིགས་ད་དར་ས་གི་ཡུལ་གཉའ་ལམ་དང་། དིང་རི་དང་། འོ་དེ་ཚོ་གི་ད་སྐད་གཞི་བཞག་ར་ཅིག་བྱས་ནས་འདུག་ཞུས་ཡོད་རེད། ད་ག་ནང་བཞིན་དེ་ལ་ཡང་ལ་སྟོད་ཀྱི་སྐོར་ཟུར་ཙམ་སྨོས་པ་ཟེར་དེ་ལ་ད་ལ་སྟོད་ཀྱི་གནས་དང་ཨ་ནི་ཅིག་ལ་སྟོད་ལ་འཁྲུངས་པའི་སྐྱེས་ཆེན་དམ་པ། དེ་འདྲ་ཁ་ཤས་དྲངས་ཡོད་པ་དེ་རྣམས་ཀྱང་དེ་ལ་ཡང་ཅིག་ལ་སྟོད་ལྷོ་གི་དེ་རྐྱང་རྐྱང་དྲངས་ཡོད། ལ་སྟོད་བྱང་གི་དེ་ད་ལྟ་དེ་ན་དྲངས་མེད། ཞུས་ཙང་དེ་ཡང་ཅིག་དམིགས་བསལ་གྱི་གསལ་བཤད་ཞུ་ཡ་ཅིག་བྱས། མ་གཞི་དེབ་དེ་ནང་ལ་ཡང་དེའི་སྐོར་ཅིག་བྲིས་ཡོད་རེད། ད་དེ་ནས་མར་ཞུས་པ་ཡིན་ན། གནས་ཆེན་ཉེར་བཞིའི་ཡ་གྱལ་ལ་ཕྱི་དང་། འཕགས་ཡུལ་རིག་པའི་གནས་རྣམས་འགྲིམ་པའི་སྒོ། གོ་ལའི་གཙུག་ཏོར་ཇོ་མོ་གླང་མ་སོགས། སྟོང་ཕྲག་བརྒྱད་ལས་བརྒལ་བའི་རི་ཆེན་ལྟར་ཟེར། ད་ཤོ་ལོ་ཀ་དང་པོ་དེ་ལ། ད་འདི་ལ། གནས་ཆེན་24འི་ཡ་གྱལ་ལ་ཕྱི་དང་ཟེར་བྱས། ད་གནས་ཆེན་24ཟེར་ཡ་དེ། བདེ་མཆོག་གི་ད་འཁོར་ལོ་སྡོམ་པའི་རྩ་རྒྱུད་ཀྱི་ནང་ལ་ཨ་ནི་གནས་24ཟེར་ཅིག་གསུང་གི་འདུག་བ། གནས་ཆེན་24ཟེར་ཅིག་ད་དེ་24དེ་ཕལ་ཆེར་མང་པོ་ཅིག་མི་ཡུལ་ལ་ཡོད་ས་ཡ་མ་རེད། ཅིག་ས་འོག་ས་བླ་ས་སྟེང་ཟེར་བྱས་ནས་བརྒྱད་བརྒྱད་བརྒྱད་བཞག་ནས་ཨ་ནི་བརྒྱད་གསུམ་24ཟེར་ཡ་དེ་འདྲ་ཕལ་ཆེར་ཡིན་ས་རེད། ད་དེའི་ནང་ནས་བོད་ལ་ཡོད་པ་དེ་24ནང་ནས་བོད་ལ་ཡོད་པ་དེ་གསུམ་རང་གསུམ་རེད། གསུམ། གསུམ་དེ་ག་རེ་ཟེར་ན། ད་གཅིག་མངའ་རིས་ཀྱི་ད་ལྟ་ང་ཚོའི་སྟོད་མངའ་རིས་ཀྱི་གངས་རིན་པོ་ཆེ། དེ་སྟོད་ཀྱི་གངས་དཀར་ཏི་སེ་འཁོར་ལོ་སྡོམ་པའི་ཕོ་བྲང་གསུངས་པ་རེད་བ། འོ་ད་གཅིག་དེ་གངས་རིན་པོ་ཆེ་བྱས། དེ་ནས་གཅིག་དེ་ཙཱ་རི་བྱས། ད་ཙཱ་རི། ཙཱ་རི་ཟེར་དུས་ད་ལྟ་ང་ཚོའི་ལྷོ་ཁ་དང་ཨ་ནི་ཀོང་པོ་གཉིས་ཀྱི་ས་མཚམས་ལ་ཡོད་པའི་གནས་ཙཱ་རི་རེད་བ། འོ་དེ་བྱས། དེ་ནས་གཅིག་ག་རེ་ཟེར་ན་ལ་ཕྱི། ད་ལ་ཕྱི་དེ་ལ་ཕྱི་ལ་ཕྱི་ཟེར་བ་ཁ་སྐད་ལ་ང་ཚོས་དུས་རྒྱུན་དེ་ཨ་ནི་ལ་སྟོད་ལ་ཡོད་རེད། ལ་ཕྱི་དེ། རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལ་ལབ་ཕྱི་གངས་ཀྱི་ར་བ་ཟེར་ཡོང་དགོས་པ། འོ་འདི་རེད། ད་གཞས་རྙིང་ནང་ལོགས་ལ་ཚིག་དེ་འདྲ་ཡོད་རེད། ཇོ་ཇོ་མིང་པོ་འདྲ་བ་ལབ་ཕྱི་ན་བཞུགས་ཡོད། ལབ་ཕྱི་ཆོས་ར་ན་བཞུགས་ཡོད་ཟེར་སོང་འདྲ་དང་། ག་རེ་ཟེར་ན། ཡབ་ཆེན་གྱི་ཨ་ཕ་འདྲ་བ་སྟོད་ན་བཞུགས་ཡོད། སྟོད་ཀྱི་ལ་དྭགས་ན་བཞུགས་ཡོད། ལ་དྭགས་རྒྱལ་ས་ན་བཞུགས་ཡོད་ཟེར་ཡ་འདྲ་དང་། ཡུམ་ཆེན་གྱི་ཨ་མ་འདྲ་བ་ལྷོ་ཡི་ཙཱ་རི་ན་བཞུགས་ཡོད། ཙཱ་རི་གནས་ནང་ན་བཞུགས་ཡོད་ཟེར་མེད་འགྲོ། སྨད་ཀྱི་ཙཱ་རི་ན་བཞུགས་ཡོད། ཙཱ་རི་གནས་ནང་ན་བཞུགས་ཡོད་ཟེར་སོང་འདྲ་དེ་འདྲ་ཡོང་གི་ཡོད་རེད། ཕལ་ཆེར་འདི་དུས་འཁོར་གྱི་ད་ལྟ་འདི་རྩ་རྒྱུད་ཀྱི་གནས་གཞི་བཞག་བྱས་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཅིག་འདུག་འོ་འདི་ད་གང་ལྟར་ལ་ཕྱི་འདི་ཨ་ནི་ལ་སྟོད་ལ་ཡོད་རེད་ཟེར། འཕགས་ཡུལ་རིག་པའི་གནས་རྣམས་འདྲེན་པའི་སྒོ་ཟེར་ཡ་འདི་ད་རྒྱ་གར་འཕགས་པའི་ཡུལ་གྱི་ད་རིག་པའི་གནས་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་དར་ཡོད་རེད་བ། དཔེར་ན་ནང་པ་སངས་རྒྱས་ཀྱི་ཆོས་ཀྱིས་མཚོན་པའི་རིག་པའི་གནས་མང་པོ་ཅིག་དར་ཡོད་རེད་བ། དེ་རྣམས་དར་ཡོང་པའི་སྐབས་ལ་ད་ཅིག་ལ་སྟོད་བརྒྱུད་ནས་ཚུར་དར་ཡོང་པ། ད་ལ་སྟོད་ནས་བྱས་བྱས་མ་ཅིག་སྒོ་ར་དེ་ད་ལ་སྟོད་ནས་བྱས་བྱས་འཛུལ་ཡོང་པ་དེ་འདྲ་ཡིན་དུས་ད་ལ་སྟོད་དེ་འཕགས་ཡུལ་གྱི་རིག་པའི་གནས་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་འདྲེན་ཡོང་སའི་སྒོ་རྒྱལ་སྒོ་འདྲ་བོ་དེ་ཆགས་ཡོད་ཟེར། འདི་བྱས། ད་འདི་ནས་གོ་ལའི་གཙུག་ཏུ་ཇོ་མོ་གླང་མ་སོགས་སྟོང་ཕྲག་བརྒྱད་ལས་བརྒལ་བའི་རི་ཆེན་ལྟར་ཟེར། ད་གོ་ལ་ས་གོ་ལ་གི་ནང་ནས་ད་མཐོ་ཤོས་གཙུག་ཏོར་ཟེར་དེ་མཐོ་ཤོས་དེ་ཟེར་བ། དེ་ཇོ་མོ་གླང་མ་རེད་བ། དེ་ལ་སོགས་པའི་ཨ་ནི་སྟོང་ཕྲག་བརྒྱད་ཟེར་ཡ་དེ་ད་མཐོ་ཚད་རྒྱ་མཚོའི་ངོས་ལས་ཨ་ནི་ཡར་བརྩི་ཡ་ཅིག་ཡོད་རེད་བ། རྒྱ་མཚོ་ཆེན་པོ་ནས་ཡར་བརྩིས་བྱས་མཐོ་ཚད་བརྩི་ཡ་ཅིག་ཡོད་རེད་བ། ས་བབ་མཐོ་ལོས་བརྩི་ཡ་ཅིག་ཡོད་རེད་བ། དེ་ད་སྟོང་ཕྲག་བརྒྱད་ལས་བརྒལ་བ་གི་རི་ཆེན་ཨ་ནི་བས་སྟར་པ་བསྒྲིགས་བྱས་ཡོད་ཟེར། ད་སྟོང་ཕྲག་བརྒྱད་ཟེར་ཡ་དེ་རྒྱ་མཚོའི་ངོས་ནས་ཡར་བརྩིས་པའི་སྟོང་ཕྲག་བརྒྱད། 8000 བརྒལ་བའི་རི་འཛམ་བུ་གླིང་ཐོག་ལ་14 མ་གཏོགས་ཡོད་མ་རེད། 14 མ་གཏོགས་ཡོད་མ་རེད། 14 ནང་ནས་རི་ལྔ་འདི་ལ་ཡོད་རེད། ད་ལྟ་པ་ཀི་སི་ཐན་དང་ཤིན་ཅང་དང་དེ་ཚོའི་ས་མཚམས་ཀྱི་ཁ་ནེ་ཁུ་ནུའི་རི་རྒྱུད་ལ་ཡོད་རེད། ད་དགུ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་རེད། དགུའི་ནང་ནས་ལྔ། ལྔ་ང་ཚོའི་ད་ག་རེ་ཟེར་དགོས་རེད། བོད་ཀྱི་ས་ཁོངས་ལ་ཡོད་རེད། བཞི་རྒྱ་གར་དང་བལ་ཡུལ་དང་དེ་ཚོའི་ས་ཁོངས་ལ་ཡོད་རེད། བོད་ལ་འབྲེལ་བ་ཡོད་མ་རེད། འོ་དེ་ལྔ་དེ་ཚང་མ་ང་ཚོའི་ལ་སྟོད་ལ་ཡོད་རེད། ལྔ་དེ་ག་རེ་རེད་ཟེར་ན་གཅིག་ད་ལྟ་གོང་ལ་ཞུས་ད་ཚང་མས་མཁྱེན་གསལ་ལྟར་འཛམ་བུ་གླིང་གི་རི་མཐོ་ཤོས་ཇོ་མོ་གླང་མ་ཟེར་བ། ཇོ་མོ་གླང་མ་བྱས་གཅིག་དེ། དེ་ནས་གཉིས་པ་དེ། གཉིས་པ་ཟེར་ནས་ད་ལྔ་གི་ནང་ནས་གཉིས་པ་དེར་ད་འཛམ་གླིང་གི་རི་མཐོ་ལོས་བྱས་པ་ཡིན་ན་འཛམ་གླིང་གི་རི་བཞི་པ་དེ་ཆགས་ཀྱི་ཡོད་རེད། ཇོ་མོ་གླང་མའི་ལྷོ་དེ་ལྷོ་རྩེ་ཟེར་གྱི་ཡོད་རེད། འདི་བྱས། ལྷོ་རྩེ་བྱས། དེ་ནས་འཛམ་གླིང་གི་རི་ལྔ་པ་དེ་མ་ཁ་ལུ་ཟེར་ཡ་དེ་རེད། དེ་ལ་སྟོད་ལ་ཡོད་རེད། ད་ལྟ་ང་ཚོ་ཁ་ཐ་ཆུ་དྭངས་ཟེར་བ། ཁ་ཐ་འོ་དེ་ན་ཡོད་རེད། དེ་འདྲ་བྱས་ན་དིང་རི་གི་ཆུ་དྭངས་ཤང་རེད་བ། འོ་དེ་ཁོངས་སུ་གོ་མ་རེད་བས། ད་དེ་འདྲ་ཅིག་ལ་ཡོད་རེད། མ་ཁ་ལུ་ཟེར། ད་དེ་ནས་འཛམ་གླིང་གི་རི་དྲུག་པ་ཇོ་བོ་ཡ་ཟེར་ཅིག་ཡོད་རེད། དེ་ང་ཚོ་ལ་སྟོད་ལ་ཡོད་རེད། དེ་དེ་འདྲ་ང་ཚོའི་དིང་རི་གི་དིང་རི་གངས་དཀར་ནས་བྱས་བྱས་ཁུམ་བུ་གངས་ལ་ཕྱོགས་ལ་ཕྱིན་པ་ཡིན་ན། ད་ཁུམ་བུ་གངས་ལ་ལ་ཕར་ཁ་གཏད་ཅིག་ཕྱིན་པ་ཡིན་ན། བལ་ཡུལ་ངོས་ལ་ཁ་གཏད་ཅིག་ཕྱིན་པ་ཡིན་ན་ལག་པ་གཡོན་དེ་ཡོང་གི་ཡོད་རེད། གངས་ལའི་འཁྲིས་དེ། འོ་དེ་ཇོ་བོ་ཡ་ཟེར་དེ་འཛམ་གླིང་གི་རི་དྲུག་པ་དེ་རེད། མཐོ་ཚད་བྱས་པ་ཡིན་ན་འཛམ་གླིང་གི་རི་དྲུག་པ་བྱས། ཁོ་རང་ཚོ་གི་མཐོ་ཚད་དེ་ཕལ་ཆེར་8200བཅུ་མེད་གཅིག་འདྲ་ཅིག་ཡིན་པ་ཡོད། ཇོ་བོ་ཡ་གི། དེ་ནས་ད་དུང་གཅིག་ཡོད་པ་དེ་ཤི་ཤ་སྦང་མ་རེད། ད་ཤི་ཤ་སྦང་མ་དེ་ལ་ཕོ་ལྷ་དགོན་ཆེན་ཡང་ཟེར་གི་རེད། ད་རི་ཆ་ཚང་བོད་ཀྱི་ཁོངས་ན་ཡོད་ས་དེ་འདྲ་རེད། གཞན་པའི་རི་བཞི་པོ་དེ་ཡང་གཅིག་བལ་ཡུལ་དང་ང་ཚོའི་ས་འབྲེལ་ལ་ཡོད་པ་ཞོ་གཅིག་དཔེར་ན་ཇོ་མོ་གླང་མ་ལྟ་བུ་ཞོ་གཅིག་བོད་ལ་ཡོད་ན་ཞོ་གཅིག་བལ་ཡུལ་ལ་ཡོད་པ་དེ་འདྲ་རེད། ད་ལྟ་ཤི་ཤ་སྦང་མ་གཅིག་པོ་ད་ཆ་ཚང་བོད་ཀྱི་མངའ་ཁོངས་ལ་ད་ཆ་ཚང་ལ་སྟོད་ལ་ཡོད་པ་དེ་འདྲ་ཅིག་རེད། དེ་ལ་ཕོ་ལྷ་དགོན་ཆེན་ཡང་ཟེར་གི་རེད། འོ་ད་དེ་འདྲ་གི་རི་ད་སྟར་པ་བསྒྲིགས་ནས་ཡོད་རེད། ད་དེ་མིན་པའི་ཅིག་8000 མ་བརྒལ་བའི་རི་7000 དང་6000 བརྒལ་བ་དང་དེ་འདྲ་གི་རི་ད་བས་གྲངས་ཀ་མི་ཐེབས་ཡ་ར་ཅིག་ཡོད་རེད། འོ་འདུག་སེ་བྱས་བྱས་ཨ་ནི་ཡོད་རེད་ཟེར་བ། ད་དེ་ནས་སྐྱེས་ཆེན་དམ་པ་ཞུས་པ་ཡིན་ན། ད་ལ་སྟོད་ལ་འཁྲུངས་པའི་སྐྱེས་ཆེན་དམ་པ་ཞུས་པ་ཡིན་ན། ཡོངས་གྲགས་ཀྱི་ལྟར་བ་མ་གཞི་མང་པོ་ཡོད་པའི་ནང་ནས་ད་དེ་ཁ་ཤས་ཅིག་ཞུས་པ་ཡིན་ན། ཡོངས་གྲགས་ཀྱི་སྒྲུབ་བརྒྱུད་སྲོག་འཛིན་མི་ལ་ཡབ་སྲས་དང་། ད་ང་ཚོའི་བཀའ་བརྒྱུད་ཀྱི་བསྟན་པའི་སྲོག་འཛིན་ཨ་ནི་རྗེ་བཙུན་མི་ལ་རས་པ་དང་ཨ་ནི་ཁོང་གི་ཐུགས་སྲས་རས་ཆུང་པ་ཁོང་རྣམ་པ་གཉིས་གཉིས་ཀ་ཡིན་ན་ལ་སྟོད། ང་ཚོ་གུང་ཐང་སྡེ་བར་འཁྲུངས་པ་རེད་བ། འོ་འདི་བྱས། དེ་ནས་བྱང་ཆུབ་འོད་ཀྱི་བཞེད་སྐོང་ནག་ཚོའི་ཞབས་ཟེར་ཡ་དེ། ད་བསྟན་པ་ཕྱི་དར་གྱི་དུས་སུ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་རྣམ་ཚོའི་སྐུ་དུས་ལ། ད་ཁོང་རྣམ་ཚོའི་བཞེད་པ་སྐོང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལྗོངས་ལ་ཡ་ཚུར་ད་གདན་འདྲེན་ཞུ་ཡ་དེ། ཨ་ནི་གཙོ་བོ་ར་ཅིག་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཁོང་རང་ཆགས་བསྡད་པ་རེད་བ། ཁོང་རང་ཡིན་ན་ལ་སྟོད་ཀྱི་མི་རེད། ལ་སྟོད་ལ་འཁྲུངས་པ། ད་དེ་ནས་ཞི་བྱེད་བདག་པོ་དམ་པ་ཀུན་དགའ་དང་ཟེར་ཡ་དེ། ད་ཞུ་ཨ། ཞི་བྱེད་བདག་པོ་དམ་པ་ཀུན་དགའ་དང་བོན་བསྟན་གསང་སྔགས་བཀའ་པ་དཔལ་འབྱོར་ཟེར་ཡ་དེ། འདི་བར་དུ་ཞུས་ན། ད་ཞི་བྱེད་ཀྱི་བདག་པོ་དམ་ཆོས་སྡུག་བསྔལ་ཞི་བྱེད་ཟེར་སྦྱོར་བ་ཕ་དམ་པ་སངས་རྒྱས་ཀྱི། འོ་འདི་གི་ད་ ད་ཕ་དམ་པ་སངས་རྒྱས་ཀྱི་རིང་ལུགས་འདི་གིས་ད་ཕ་དམ་པ་སངས་རྒྱས་ལ་ཡང་སློབ་མ་ནམ་མཁའི་སྐར་ཚོགས་ནང་བཞིན་ཡོད་པའི་ནང་ནས་ད་ཅིག་གཙོ་ཆེ་ཤོས་ར་དེ་ད་ཁོང་རང་གི་བསྟན་པ་འདི་གི་ཅིག་ད་རྒྱལ་ཚབ་འདྲ་པོ་དེ་ཨ་ནི་དམ་པ་ཀུན་དགའ་ཆགས་པ་རེད། ང་དང་མཉམ་པ་ཀུན་དགའ་ཙམ་ཟེར་ཡ་དེ་འོ་ད་དམ་པ་ཀུན་དགའ་ཁོང་རང་ཡིན་ན་དིང་རི་གི་ད་ལྟ་ང་ཚོའི་ཤར་སྟོད་དེ་བ་ནས་འཁྲུངས་པ་འདྲ་འདུག་བ། དེང་སང་ཤར་སྟོད་ཤར་སྟོད་ཟེར་འདུག་བ། འོ་ད་དེ་བ་ཅིག་ལ་འཁྲུངས་པ་ཡིན་ས་རེད། དེ་བ་གི་མི་ཡིན་ས་རེད། དེ་ཁོང་རང་བྱས། དེ་ནས་བོན་བསྟན་གསང་སྔགས་བཀའ་བབས་པ་དཔལ་མཆོག་ཟེར། ད་བོན་གྱི་ངོས་ནས་བཤད་ན་ད་བོན་གྱི་བསྟན་པའི་ནང་ལ་ད་མི་བཀའ་བབས་མང་པོ་ཡོད་ཀྱི་རེད། དེ་ནང་ལ་གསང་སྔགས་ཀྱི་བཀའ་བབས་ཟེར་འདུག་བ། བཀའ་བབས་དེ་པ་དཔལ་མཆོག་ཟེར་གྱི་ཡོད་རེད། ད་དེ་ལ་ཡ་པ་བཟང་པོ་13་འདྲ་ཅིག་གསུང་ཡ་འདུག་དེ་ནང་ནས་ད་གསང་སྔགས་ཀྱི་བཀའ་བབས་པ་དཔལ་མཆོག་དེ་ཁོང་རང་ཡིན་ན་ལ་སྟོད་ཀྱི་མི་རེད། ད་དགོན་པ་ཡིན་ན་ད་ལྟའི་ང་ཚོའི་གཉའ་ནང་རྫོང་གི་སྤོང་རོང་ཤང་གི་ལ་ཕུག་གྲོང་ཚོ་ཡོད་ས་དེ་ན་ཡོད་རེད་བ། འོ་དེ་བྱས། ད་དེ་ནས་ཤོ་ལོ་ཀ་གསུམ་པ་དེ་ལ། གསང་སྔགས་ཆགས་ལམ་རྒྱན་གྱུར་མ་གཅིག་ཞབས། ཨོ་རྒྱན་བསྙེན་སྒྲུབ་ཤིང་རྟ་རིན་ཆེན་པ། རིག་གནས་རྒྱ་མཚོའི་ཤིང་རྟ་གཤོག་མང་ཞབས། སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ་ཟེར། ད་འདི་ཤོ་ལོ་ཀ་འདི་ནང་ལ། ད་གསང་སྔགས་ཆགས་ལམ་རྒྱན་གྱུར་མ་གཅིག་ཞབས་ཟེར་དུས། ད་མ་གཅིག་ཞབས་མ་ཟེར་ཡོད་རེད་བ། མ་གཅིག་ཞབས་མ། ད་མ་གཅིག་ཞབས་མ་འདི་ཨ་ནི་ད་མང་པོ་གིས་མ་གཅིག་ལབ་སྒྲོན་དང་མ་གཅིག་ཞབས་མ་ནོར་བྱས་དེ་འདྲའི་ལོ་རྒྱུས་ལ་ལོ་རྒྱུས་དེབ་ཁ་ཤས་ལ་ནོར་བ་དེ་འདྲ་ཡོད་ས་རེད། མ་གཅིག་ཞབས་མ་འདི་ང་ཚོའི་ལ་སྟོད་ད་ལྟ་གི་ཕ་ཕྲུག་རེད་བ། ཕ་ཕྲུག་དེ་འདྲ་ཟེར་ན་བཀྲ་ཤིས་འཛོམས་ཤང་རེད་བ། དིང་རི་གི། འོ་ད་དེ་བ་གི་མི་རེད་ཁོང་རང་། ཨ་ནི་མ་གཅིག་ལབ་སྒྲོན་ལྷོ་ཁ་ནས་རེད་བ། འོ་དེ་བྱས། དེ་ནས་ཨོ་རྒྱན་བསྙེན་སྒྲུབ་ཤིང་རྟ་རིན་ཆེན་དཔལ་ཟེར་དུས་ད་དེ་འདི་རེད། གྲུབ་ཆེན་ཨོ་རྒྱན་པ། གྲུབ་ཆེན་ཨོ་རྒྱན་པ་ཚང་མས་མཁྱེན་མདོག་ཁ་པོ་རེད། གྲུབ་ཆེན་ཨོ་རྒྱན་པ་ཡིན་པ་བྱས་བྱས་ན་ད་ཨོ་རྒྱན་བསྙེན་སྒྲུབ་ཟེར་ཡ་ཅིག་ཡོད་རེད་བ། ཨོ་རྒྱན་བསྙེན་སྒྲུབ་ཟེར་ད་མ་རྩ་བའི་དེ་དུས་འཁོར་དང་འདྲ་པོ་རེད་གསུང་གི་འདུག་བ། ཨོ་རྒྱན་བསྙེན་སྒྲུབ་ཟེར་བྱས་ནས་ཁོང་རང་ཨོ་རྒྱན་གྱི་ཡུལ་ལ་ཕེབས་ནས་ད་མི་ཅིག་ལུང་དེ་འདྲ་བྱུང་ནས་ཨ་ནི་ཨོ་རྒྱན་གྱི་ཡུལ་ལ་ཕེབས་ནས་ད་ཨོ་རྒྱན་བསྙེན་སྒྲུབ་གཙོ་བོ་ཅིག་ཐོས་བསམ་འཆད་ཉན་གནང་ནས་ཨ་ནི་ཁོང་རང་གི་མཚན་ལ་ཡིན་ནའི་གྲུབ་ཆེན་ཨོ་རྒྱན་པ་ཟེར་དེ་འདྲ་བཏགས་ཡོད་རེད་བ། ཁོང་རང་གི་མཚན་ངོ་མ་དེ་རིན་ཆེན་དཔལ། ད་ཁོང་རང་ཡིན་ན་ལ་སྟོད་ཀྱི་ད་ལྟ་ང་ཚོའི་གཉའ་ལམ་གྱི་ནས་ལུམ་དེ་བ་ལ་འཁྲུངས་ཡིན་ས་རེད། ནས་ལུམ་གྱི་མི་བྱས། དེ་ནས་རིག་གནས་རྒྱ་མཚོའི་ཤིང་རྟ་གཤོག་མང་ཞབས། ད་རིག་གནས་རྒྱ་མཚོའི་ཤིང་རྟ་ཟེར་དུས་རིག་གནས་རྒྱ་མཚོ་ཟེར་ང་ཚོ་བོད་ལ་ཡ་ད་རིག་གནས་བཅུ་ཕྲག་གི་རིག་གནས་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་བྱས་དེ་འདྲ་བཞག་ཡ་ཅིག་ཡོད་རེད་བ། དེ་གི་ད་རྩ་བའི་རིག་གནས་བཅུ་ཕྲག་རིག་གནས་དེ་ཚོ་ཨ་ནི་དཔལ་ལྡན་ས་སྐྱ་པའི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་རང་གི་ཅིག་ད་ག་རེ་ཟེར་དགོས་རེད། རྣམ་གྲངས་དེ་ཚོ་གཏན་ལ་ཕབ་པ་ཡིན་ས་རེད་དོ། འོན་ཀྱང་ད་ཕྱི་ཅིག་དངོས་སུ་ད་དོན་དངོས་སྒང་ལ་ཅིག་སྙན་ངག་མངོན་བརྗོད་སྡེབ་སྦྱོར་ལ་སོགས་པ་དེ་ཚོ་དཔེ་ཆད་ལུས་མེད་པ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་ཅིག་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་སོགས་པ་གིས་བདག་རྐྱེན་གནང་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་ཨ་ནི་དཔེ་སྙན་ངག་དང་དེ་ཚོ་ཡག་པོ་བྱས་ནས་སྦྱངས་གནང་ནས་ཨ་ནི་གངས་ཅན་གྱི་ལྗོངས་ལ་བཅུ་ཕྲག་རིག་གནས་ད་རྦད་དེ་ཤིང་རྟ་ཟེར་དུས་ལམ་རུ་མ་སོང་ནས་ཕར་ཆེན་པོ་བྱས་ནས་ཕར་བཤངས་ནས་བདེ་པོ་བྱས་ནས་བཟོས་གནང་མཁན་དེ་ཨ་ནི་གཤོང་སྤང་རྣམ་གཉིས་ཆགས་བསྡད་པ་རེད། གཤོང་སྤང་གཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་དང་སྤང་ལོ་ཙཱ་བ་བློ་གྲོས་བརྟན་པ། འོ་ད་གཤོང་སྤང་ཡབ་སྲས་ཆགས་བསྡད་པ་རེད། གཤོང་སྤང་གཉིས། ད་གཤོང་དང་སྤང་གཉིས་ཀ་ང་ཚོ་ལ་སྟོད་ལ་འཁྲུངས་པ། གཤོང་ལོ་རྡོ་རྗེ་རྒྱལ་མཚན་ཡིན་པ་ཆ་བཞག་པ་ཡིན་ན་ད་ལྟ་འཁྲུངས་ས་དེ་དེ་རེད་དོ། ང་ཚོའི་གཉའ་ལམ་གྱི་ད་ཟུར་ཚོ་གི་ཁ་རྒྱུ་ཟེར་བ་རེད། དེའི་ཕུ་དེ་ནས་ཡར་ཕྱིན་པ་ཡིན་ན་ངམ་རིང་ངོས་ལ་འཛུལ་འགྲོ་ས་ཅིག་ཡོད་རེད། འོ་དེ་ན་ཨ་ནི་བླ་བྲང་བོང་ལེ་ཟེར་ཡོད་རེད་བ། འོ་འདི་ད་ཁོང་རང་འཁྲུངས་ས་དེ་འོ་འདི་རེད་གསུང་གི་འདུག་བ། ཟུར་ཚོ་དང་ཕྱག་དཔེ་གཉིས་ཀྱི་ས་འབྲེལ་ར་ཅིག་ཡིན་ཟེར་བྱས་བྱས་ལོ་རྒྱུས་སྒང་ལ་དེ་འདྲ་ཡོད་རེད། ས་ཆ་དེ་ཏག་ཏག་བླ་བྲང་བོང་ལེ་ཟེར་དེ་འདྲ་ཡོད་རེད་བ། ད་ལྕེ་ལུང་ཤཱཀྱའི་བོང་ར་ཟེར་ཐོན་གི་འདུག་བ་ལོ་རྒྱུས་སྒང་ལ། འོ་དེ་དེ་རེད་གསུང་གི་འདུག་བ། ཨ་ནི་སྤང་ལོ། སྤང་ལོ་དེ་ཟུར་ཚོ་ལ་འཁྲུངས་པ་རེད་འདུག་བ། འདུག་སེ་བྱས། ད་དེ་ནས་སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ། གདུལ་ཞིང་བསྟན་པའི་ཤིང་རྟ་འཇིགས་མེད་གྲགས། འོད་གསལ་སེང་གེ་ཀུན་དགའ་གཞོན་ནུ་བཅས། ཆོས་སྒར་འཛིན་པའི་ས་དཀྱིལ་དཔོན་ཆེན་སོགས་ཟེར། ད་འདི་ལ་གཟིགས་ན། གདུལ་ཆེན་སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ་ཟེར་དུས། ད་རྒྱལ་བ་ཡང་དགོན་པ་དེ་རྒྱལ་བ་རྒོད་ཚང་པའི་སློབ་མ་ད་མང་པོ་ཡོད་པའི་ནང་ནས་ད་ཅིག་རང་ལས་ལྷག་པའི་སློབ་མ་ཅིག་ཡོད་གསུངས་པ་དེ་རྒྱལ་བ་ཡང་དགོན་པ་ཡིན་གསུང་གི་ཡོད་རེད་བ། ཁོང་རང་ཡིན་ན་ལ་སྟོད་ཀྱི་མི་རེད་ཟེར། དེ་ནས་གདུལ་ཆེན་བསྟན་པའི་ཤིང་རྟ་འཇིགས་མེད་གྲགས་ཟེར་ཡ་དེ་ད་གདུལ་ཆེན་ཟེར་ཡ་དེ་ང་ཚོའི་དུས་རྒྱུན་བོ་དོང་ཟེར་གི་རེད་བ། བོ་དོང་གི་བསྟན་པའི་ད་ཤིང་རྟ། བོ་དོང་གི་བསྟན་པ་རྒྱས་པར་མཛད་མཁན། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཟེར་བ་རེད་བ། ད་ཁོང་རང་ཞུ་བ་རེད། ཁོང་རང་ཡིན་ན་ང་ཚོའི་ལ་སྟོད་དིང་རི་གི་དེ་འདྲ་ཨི་གུ་ཟེར་ཡ་ཅིག་ལ་འཁྲུངས་པ་རེད་ཟེར་བ་རེད་བ། དེ་བྱས། དེ་ནས་ད་གོང་ལ་ཞུས་པ་འདི་ཚོ་ཆོས་ཕྱོགས་ཀྱི་མི་སྣ་རྐྱང་རྐྱང་ཞིག་ཆགས་བསྡད་པ་རེད་ཚོ། ད་གཤམ་འདི་ལ་དཔེར་ན་ང་ཚོའི་འཇིག་རྟེན་ཕྱོགས་ཀྱི་སྲིད་ཕྱོགས་ཀྱི་ཡིན་ན། འོད་ཟེར་སེང་གེ་ཀུན་དགའ་གཞོན་ནུ་བཅས་ཆོས་སྐད་བཙུན་པའི་ས་སྐྱའི་དཔོན་ཆེན་གསུངས་སོང་བ། ད་ཁོང་རྣམ་པ་གཉིས་ས་སྐྱའི་དཔོན་ཆེན་རེད་དོ། འོད་ཟེར་སེང་གེ་དང་ཀུན་དགའ་གཞོན་ནུ་ཟེར་དེ། ད་འོད་ཟེར་སེང་གེ་དེ། ད་ལྟ་ང་ཚོའི་ཤེལ་དཀར་གྱི་ཁྲི་དཔོན་གྱི་མི་རྒྱུད་ཡིན་ས་རེད། ཤེལ་ཕྲུག་ཟེར་དེ། ཀུན་དགའ་གཞོན་ནུ་ཟེར་དེ། ད་ལྟ་གཉའ་ལམ་གྱི་ནས་ལུང་སྡེ་པར་འཁྲུངས་པའི་མི་ཡིན་ས་རེད། གྲུབ་ཆེན་ཨུ་རྒྱན་པ་གི་མི་རྒྱུད་རེད་གསུངས་འདུག་བ། དེ་ནས་ཆོས་སྐད་བཙུན་པའི་ས་སྐྱའི་དཔོན་ཆེན་སོགས་ཟེར། སྐྱེས་ཆེན་དུ་མའི་ཕ་ཡུལ་ལ་སྟོད་འདི། ད་སྐྱེས་ཆེན་དུ་མ་ཟེར་དུས་མང་པོ་རེད་བ། ད་གོང་ལ་ཁ་ཤས་ཅིག་ལས་དྲངས་ཡོད་མ་རེད། དེ་ཚོ་ཡིན་ན་ཡོངས་གྲགས་ཀྱི་ད་བས་དེ་རྩོད་མེད་ཡོངས་གྲགས་ཀྱི་སྐྱེས་ཆེན་དམ་པ་རྐྱང་རྐྱང་རེད། དེ་མིན་པའི་ད་མང་པོ་ཞིག་ཡོད་རེད་དེ། དྲངས་ནི་དྲངས་ཚར་གི་མ་རེད། སྐྱེས་ཆེན་དུ་མའི་ཕ་ཡུལ་ལ་སྟོད་འདི། སྔོན་དུས་ཡིན་པ་ཡིན་ན་རུ་ལག་ལྷོ་ཡི་ཆར་གཏོགས་ཡོད་རེད་ཟེར། ད་རུ་ལག་ལྷོ་ཟེར་དུས་དེ། ང་ཚོའི་བོད་ལ་ཡ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་བྱས་དབྱེ་ཡ་ཅིག་ཡོད་རེད་བ། དེའི་སྐབས་ལ་ཡིན་ན་ད་དབུས་གཙང་རུ་བཞི་གི་ནང་ནས་ཨ་ནི་རུ་ལག་ལྷོ་གི་ཆ་རུ་གཏོགས་ཡ་དེ་འདྲ་ཅིག་རེད་ཟེར་སྔ་མ་ཡིན་ན། དེ་ནས་ད་གངས་ཅན་གླུ་གར་རྒྱ་མཚོའི་ནང་གི་ཕུལ། རྣ་བུས་ཡང་སྙན་འགྱུར་ཁུག་སྣེ་མང་ཅན། ཆེ་ཆུང་འགྱུར་བའི་རྨ་ལས་འདི་རྨད་བྱུང་ཟེར་ཡ་དེ། ད་ང་ཚོའི་བོད་གངས་ཅན་གྱི་ལྗོངས་དེ་གླུ་གར་གྱི་རྒྱ་མཚོ་རེད་ཟེར་ཅིག་གསུང་གི་ཡོད་རེད་བ། ད་གླུ་གར་གྱི་རྒྱ་མཚོའི་ནང་ནས་ཨ་ནི་བས་དེའི་ནང་ནས་ཀྱང་བས་ཅིག་རྒྱ་མཚོ་ཆ་བཞག་པ་ཡིན་ན་ཅིག་གླུ་གར་གྱི་རྒྱ་མཚོ་ཡིན་ན་ཨ་ནི་དེའི་ནང་ནས་ཆེས་གཏིང་ཟབ་ས་དང་མཐའ་རྒྱས་ས་ར་དེ་ལ་སྟོད་ཆགས་བསྡད་པ་རེད་ཟེར། ག་རེ་བྱས་ནས་འདི་འདྲས་གསུངས་པ་རེད་ཟེར་ན། ད་གནའ་བོའི་སྔོན་མ་གི་ཅིག་དབྱངས་སྙན་པོ་འགྱུར་ཁུག་སྣེ་མང་ཅན་དེ་འདྲ་ཡིན་ན་རྦད་དེ། གཅིག་ནས་ཕུན་སུམ་ཚོགས་པོ་ཡོད་པ། གཉིས་ནས་རྦད་དེ་མང་པོ་ཞེ་པོ་རྣམ་གྲངས་ཡིན་ན་རྦད་ཉིན་མཚན་མང་པོ་བཏང་ནས་བཏང་མ་ཚར་ཡ་དེ་འདྲ་ཡོད་ས་ཅིག་རེད། ད་དེ་འདྲས་དེ་ཅིག་གཞས་རྙིང་པ་སྔོན་མ་གི་གཞས་རྙིང་པ་རྐྱང་རྐྱང་ཉིན་མཚན་མང་པོ་སྦྲེལ་ནས་བཏང་ནས་བཏང་མ་ཚར་བ་ཡོད་པ་དེ་འདྲས་དེ་དེང་གི་དུས་སུ་སྤྱིར་བཏང་ང་རང་བསམ་ཚུལ་བྱས་ན་ལ་སྟོད་ཙམ་རེད་བསམ་པ་དེ་འདྲས་ཡོང་གི་འདུག་ཨ་ནི་དེ་ཆེ་ཆུང་འགྱུར་བའི་རྨ་ལས་འདི་རྨད་བྱུང་ཟེར་དུས་ད་ཕྱིས་སུ་འགྱུར་བ་མ་ཕྱིན་པའི་བྱས་ནས། ག་རེ་ཟེར་ན། གཞས་རྙིང་དེ་ཚོ་ཡིན་ན། ཅིག་སྔོན་མ་ག་རེ་བཏང་གི་ཡོད་པ་ད་ག་རང་བཏང་བསྡད་རེད། ད་ཕྱིས་སུ་ལ་སྟོད་ལ་གཞས་གསར་པ་ཡོད་རེད། བར་རྙིང་ཟེར་དང་། ཡང་ཅིག་ཉེ་ཆར་ད་ཉེ་རབས་དར་བའི་སྒྲ་སྙན་ཙི་ཙི་མཉམ་པོ་བཏང་ཡ་དེ་འདྲ་དང་དེ་འདྲ་ཡོད་རེད་དེ། ཁོ་ཚོ་ཡོད་པ་ཡིན་ན་ཅིག་སྔོན་མ་དེ་འགྱུར་བ་བཏང་ནས་མེད་པ་བཟོས། ཨ་ནི་གསར་པ་བཟོས་པ་དེ་འདྲ་མ་ཡིན་པ་བྱས་རྙིང་པ་དེ་རྙིང་པ་རང་ལ་བཞག་ཨ་ནི་གསར་པ་དེ་ཡང་མི་གསར་པ་ཅིག་ཁོ་རང་མིང་གསར་པ་བཏགས། ཁོ་རང་གསར་པ་འཁྲབ། དེ་འདྲ་བྱས་བྱས་རྙིང་པ་དེ་རྙིང་པའི་ས་ནས་བཞག་ནས་ཡག་པོ་ཞེ་པོ་ཡོད་ས་དེ་འདྲ་ཅིག་རེད་ཟེར། བྱས་ཙང་། དེ་ག་རེ་ཟེར་དགོས་རེད། དེ་ལ་ཡ་ད་ཅིག་སྔོན་མ་གི་བཏང་སྟངས་ད་ག་རང་བཏང་གི་ཡོད་པ་ཡིན་དུས་ཁོ་ལ་ཡ་ཅིག་གཅིག་ནས་གདངས། གཉིས་ནས་ཚིག་ཚང་མ་ལ་ཡ་ད་དཔྱད་ཞིབ་བྱེད་ཡ་རིན་ཐང་ཆེན་པོ་འདུག་བསམ་ནས་ང་རང་གིས་ཅིག་ཕྱོགས་སྒྲིག་བྱེད་ཡ་དེ་ཡང་གཞས་གཞན་པའི་ཕྱོགས་སྒྲིག་མ་བྱས་པ་བྱས། ལ་སྟོད་ལ་གཞས་རིགས་མང་པོ་ཡོད་རེད་དེ་གཞས་རྙིང་རྐྱང་རྐྱང་ཕྱོགས་སྒྲིག་བྱེད་ཡ་དེ་ཡང་ཅིག་གཙོ་བོ་གཅིག་དེ་འདྲས་ར་ཅིག་གནད་འགག་མཐོང་བསྡད་ཀྱི་འདུག་འོ་ཡ། ཞེས་པ་ལ་སྟོད་ཀྱི་སྐོར་ས་བཅད་མ་སྟོང་ཙམ་ཞིག་ལ་སྟོད་ཀྱི་སྐོར་ད་དེ་ས་བཅད་མ་སྟོང་ཙམ་ཞིག་རང་རེད། ས་བཅད་མ་སྟོང་ཙམ་ཞིག་འདིར་ཚིག་རྐང་20་ཐམ་པས་འཐུས་པར་བྱའོ། ད་ཚིག་རྐང་20་ཐམ་པ་གི་དུ་བྱས་ཏེ་འཐུས་པ་བྱས། ལ་སྟོད་ཀྱི་སྐོར་སྟབས་བདེ་ཅིག་དུ་བྱས་ཡིན་སོ། ད་བྱས། འོ་ལགས་སོ། ད་དེ་ནས་གསུམ་པ་དེ་ལ། ཨ་ནི་ད་དེབ་འདི་གི་ཐུན་མིན་གྱི་ཁྱད་ཆོས་གཙོ་བོ་གསུམ་ཟེར་ཅིག་ཡོད། ད་དེབ་དེ་ལ་ཡ་ཅིག་དེབ་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ར་ཅིག་ག་རེ་ཡོད་མེད། དེ་གྱད་དེ། ད་འདི་ལ་གསུམ་ཅིག་དྲངས་ཡོད། དེ་སྟབས་བདེ་བྱས་མར་ཞུས་བཞག་ཡིན། ད་འདི་ཅིག་ག་རེ་ཟེར་བ་རེད། ཚིག་ཟིན་གཞི་བཞག་བྱས་འགྲེལ་བཤད་ཞུ་མི་དགོས་བྱས། ནང་དོན་རྡོག་རྡོག་རེ་སྟབས་བདེ་པོ་བྱས་ཞུས་བཞག་ཡིན། ད་དེང་སང་གི་དུས་ཚོད་འདི་ལ་ཡ་ད་ཅིག་གཞས་རྙིང་པ་དེ་ཚོ་གཏོང་ཤེས་མཁན་ཉུང་རུ་ཉུང་རུ་དེ་འདྲ་འགྲོ་ཡ་དུས་ཚོད་ཅིག་ག་རེ་ཟེར་ན་གཞས་གསར་པ་དང་དེ་འདྲ་དར་ཡོང་གི་ཡོད་པ་དང་ཨ་ནི་བའི་སྤྱི་ཚོགས་ཀྱི་འཕེལ་རྒྱས་དང་མི་ཅིག་མི་གཤིས་ཀ་ཡིན་ནའི་རེད། དེ་ཚོ་བྲལ་རུ་ཕྱིན་ནས་དེ་གཞས་དལ་པོ་དེ་ཚོ་ཡང་ཏིག་ཙི་ཅིག་ཁོ་མི་གཤིས་ཀ་ད་དེ་ཅིག་བྲེལ་པོ་ལ་དགའ་པོ་ར་དེ་འདྲ་ཅིག་མགྱོགས་པོ་ལ་དགའ་པོ་དེ་འདྲ་ཆགས་ཡ་དུས་ཚོད་ཅིག་འདུག་བ། དེ་འདྲ་བྱེད་དུས་ཏིག་ཙི་ད་ཅིག་ལྟོས་བཅས་ཀྱི་ད་ཉམས་འགྲོ་གི་ཡོད་པ་དེ་འདྲ་ཅིག་ཚོར་སྣང་ཡོང་གི་འདུག་ད་དེ་འདྲ་ཡིན་དུས་ག་ལ་ད་གཞས་དེ་ཡག་པོ་བྱས་པ་མ་ཉམས་པ་དགོས་ཀྱི་ཡོད་ན། ད་སྦྱང་དགོས་རེད་པ། ད་སྦྱང་ཡག་གི་ཐབས་ཤེས་ཡག་ཤོས་དེ་གཅིག་མང་པོ་ཉན། དེ་ནས་མང་པོ་བཏང་། དེ་འདྲ་བྱས་དེ་རེད་པ། ད་བྲིས་པའི་ཡོན་ཏན་བྲིས་ནས་བྱུང་། ཀློག་པའི་ཡོན་ཏན་ཀློག་ནས་བྱུང་ཟེར་ཡ་ནང་བཞིན། ཨ་ནི་གཅིག་གཞས་ལ་སོགས་པ་དེ་རྣམས་ཀྱང་ཨ་ནི་ཁོ་གཅིག་ནས་མང་པོ་ཉན་ནས་བཏང་དེ་འདྲ་བྱས་ཤེས་དགོས་རེད་པ། དེ་འདྲ་ཡིན་དུས་ད་དེ་སྔོན་ལ་ཡིན་ན་མང་པོ་ཅིག་ད་གཞས་སྦྱོང་སྙིང་འདོད་ཀྱི་ཡོད་རེད་དེ། ད་གཞས་ཉན་ཡག་གི་གོ་སྐབས་མ་རག་བྱས་རེད་པ། ད་དུས་རྒྱུན་དགའ་དགའ་སྤྲོ་སྤྲོ་དེ་འདྲ་དུས་ཆེན་དེ་འདྲ་རྟེན་འབྲེལ་དེ་འདྲ་ལ་ཡ་གཞས་རྙིང་བཏང་གི་རེད་དེ། ཚར་གཅིག་བཏང་ཚར་བ་ཡིན་ན་ཨ་ནི་ཚར། ཨ་ནི་ཁོ་ཉན་ཡ་གོ་སྐབས་ཡང་སྐོར་རྐྱང་སྐོར་ཉན་ཡ་གོ་སྐབས་མེད་པ་བྱས། ཨ་ནི་གཉིས་ནས་ཡིན་ན་གཞས་རྙིང་དེ་བཏང་ཡོང་པའི་སྐབས་ལ་གདངས་རིང་པོ་ཞེ་པོ་ཡོད་དུས་གཞས་ཚིག་གོ་ཁག་པོ་ཡོད་རེད་པ། གདངས་རིང་དྲགས་བྱས་ཨ་ནི་གཞས་ཚིག་ག་རེ་ལབ་ཀྱི་ཡོད་མེད་མ་གོ་ཡ་དེ་འདྲས་ཀྱི་དཀའ་ངལ་ཡོད་དུས། ད་དེབ་འདིའི་ནང་ལ་གཅིག་ནས་གཞས་ཚིག་བྲིས་བྱས། དཔེར་ན་གཞས་དེ་འདྲ་འདྲ་བོ་གཞས་ཚིག་ཁོ་ར་དེ་བྲིས་བྱས་ཨ་ནི་ལྟ་ཡ་ཡོད་པ་དང་། གཉིས་ནས་གཞས་དེ་ཁ་ཐུག་ད་དེ་རྩ་གཉིས་ཨང་རྟགས་བཤེར་ནས། ད་རྩ་གཉིས་བཤེར་རིས་ཟེར་འདུག་ཨ། རྒྱ་སྐད་ཟེར་ན་二维码་རེད་པ། དེ་བཤེར་ནས་ཉན་ཡ་ཡོད་པ། དེ་འདྲ་གི་དེབ་ད་བོད་ཡིག་གི་དེབ་ཐོག་མ་དེ་ཡིན། ད་ཉན་ཡ་ཡོད་པ་བྱས། རྩ་གཉིས་ཨང་རྟགས་ཀྱི་བཤེར་ནས་ཇི་མ་ཇི་བཞིན་ཉན་ཡ་ཡོད་པ་དང་། འདི་དང་གཞས་ཚིག་མཉམ་པོ་ཟུང་འབྲེལ་བྱས་ནས་ད་དེ་འདྲ་བྲིས་པའི་བོད་ཡིག་གི་དེབ་ཐོག་མ་དེ་ཡིན། དེ་དེབ་དེ་གི་ད་ཐོག་མའི་ཁྱད་ཆོས། ད་ཐུན་མིན་གྱི་ཁྱད་ཆོས། ད་གཞན་ལ་མེད་པའི་ཁྱད་ཆོས་དང་པོ་དེ་དེ་འདྲ་ཅིག་བཤད་བཞག་པ་རེད། དེ་ལ་ཡ་ད་བར་སྐབས་ཀྱི་ཚིགས་སུ་བཅད་པའི་ཤོ་ལོ་ཀ་དེ་ལ། དྲིན་ཅན་མེས་པོའི་རིག་པའི་བཅུད། ཐབས་ཤེས་ཟུང་གིས་བསྐྱང་འཚལ་ལོ། གནའ་དེང་གཤོག་བཟང་ཟུང་ཐོགས་ནས། རང་རིགས་སྐྱོང་ལ་གཤེགས་འཚལ་ལོ་ཟེར། ད་འདི་ལ་ཡང་ཅིག་ད་ང་རང་ཚོའི་མེས་པོ་དྲིན་ཅན་རྣམ་པ་ཚོའི་རིག་པའི་གི་ཉིང་བཅུད་དེ་རྣམས་ཨ་ནི་ཐབས་དང་ཤེས་རབ་ཟུང་འབྲེལ་གྱི་སྒོ་ནས་ཕར་བསྐྱང་དགོས་རེད། ཐབས་ཤེས་ཐབས་གཅིག་པོ་ལ་མ་བརྟེན་བྱས། ཤེས་རབ་གཅིག་པོ་ལ་མ་བརྟེན་བྱས། ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་དེ་ཕར་རིག་གནས་དེ་ཚོ་མ་ཉམས་པ་གོང་འཕེལ། ཉམས་པ་སླར་གསོ་དེ་འདྲ་བྱེད་དགོས་རེད་ཟེར། ད་གནའ་དེང་གཤོག་བཟང་ཟུང་ཐོགས་ནས་ཟེར་དུས། ད་ཅིག་ང་ཚོའི་སྲོལ་རྒྱུན་གྱི་གཞས་ཚིག་བྲིས་ཡ་ལ་སོགས་པ། ཉན་ཡ་ལ་སོགས་པ་དེ་ཚོ། གཏོང་ཡ་ལ་སོགས་པ་དེ་རྣམས་བྱས། དེའི་སྒང་ལ་ཡ་དེ་དེང་རབས་ཀྱི་ཚན་རིག་གི་ད་ཚན་རྩལ་གྱི་སྒྲ་འཇུག་བྱེད་ཡ་ལ་སོགས་པ་དེ་ཚོ་ཟུང་འབྲེལ་བྱས་ནས། ད་གཤོག་བཟང་ཟུང་ཐོགས་ཟེར་དུས། དཔེར་ན་བྱ་འདྲ་བོ་ཅིག་གནམ་ལ་འཕུར་ཡ་ལ་གཤོག་པ་གཉིས་དགོས་རེད་པ། དེ་ནང་བཞིན་ང་ཚོ་ཡར་རྒྱས་བཏང་བ་ལ་གཅིག་ནས་སྲོལ་རྒྱུན་ལ་བརྟེན། གཉིས་ནས་དེང་རབས་ལ་བརྟེན་ནས། དེང་རབས་དང་སྲོལ་རྒྱུན་གཉིས་དེ་ད་གཤོག་པ་ཡ་རེ་ཡ་རེ་ལ་ཆ་བཞག་བྱས། ཨ་ནི་གཤོག་པ་གཉིས་དེང་གནའ་སྔ་མོ་གི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་ད་ཚན་རྩལ་ལ་སོགས་པ་གིས་མཚོན་པའི་དེ་ཚོའི་རིག་གནས་གཉིས་ཀ་ཟུང་འབྲེལ་བྱས་ནས་ཨ་ནི་རང་མི་རིགས་དེ་སྐྱོང་ཤོག་ཟེར། འོ་དེ་འདྲ་ཞིག་ད་དེབ་དེ་ཐུན་མིན་གྱི་ཁྱད་ཆོས་དང་པོ་དེ་བྱས། ད་གཉིས་པ་དེ་ལ། ནང་དོན་རྡོག་རྡོག་ར་ཅིག་ག་རེ་བྲིས་པ་རེད་ཟེར་ན། ད་ད་ལྟ་བར་དུ་ལ་གཞས་རྙིང་གི་ཚིག་གཞས་ཚིག་བྲིས་པ་དེ་འདྲ་དེབ་རེ་ཟུང་རེ་ཟུང་འདུག་ཁ་ཤས་ཁ་ཤས་འདུག་མང་པོ་མི་འདུག་དཀོན་པོ་ཞེ་པོ་རེད་ཤག་འདུག་སྟེ། ཁ་ཤས་ཀྱིས་ཡིན་ན། གཞས་ཚིག་འདི་མ་ཚིག་གཅིག་པོ་བྲིས་བྱས་ཨ་ནི། གཞས་གཏོང་བདེ་པོ་མི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་དཔེ་མཚོན་ཞུས་པ་ཡིན་ན། ཡ་གི་གངས་སྟོད་མཐོན་པོ། ཡ་གི་གངས་སྟོད་མཐོན་པོ་འབྲས་དཀར་མོའི་ཤིག་ཤིག་ཟེར་མཁན་བཟོ་འདྲ་དེ་འདྲ་བྲིས་བྱས། དེ་འདྲ་བྲིས་བྱས། ཨ་ནི་ཁོ། འདི་ལ་ཡང་དངོས་གནས་བྱས་ན་འདི་འདྲ་ཡོད་རེད། གཞས་འདི་བཏང་པའི་སྐབས་ལ་དཔེར་ན། ཨ་ཡ་གི་ཟེར་ཨ་ཟེར་ཅིག་ཡོང་གི་ཡོད་རེད་པ། དེའི་གྲས་དེ་མ་བྲིས་པར་ཁ་ཐུག་ཡ་གི་གངས་སྟོད་མཐོན་པོ་ཟེར་བྲིས་པ་དེ་འདྲ་འདུག་ད་ཀྱི་མདུན་དེ་བ་ལ་ཨ་ཟེར་བཟོ་འདྲ་ལ་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ལ་ཡ་ད་ཅིག་ཁོ་རང་གི་ཅིག་སྒྱུ་རྩལ་གྱི་ཆེད་སྤྱོད་ཐ་སྙད་ནང་ལོགས་ལ་འདྲེན་པའི་གདངས་ཟེར་འདུག་པ། ཁོ་དང་པོ་གཞས་དེ་ཡ་འདྲེན་ཡོང་དུས། དང་པོ་དྲངས་ཡོང་དུས་ག་ལ་བཏང་མི་གཏོང་ཡ་ཡིན་དུས། ཨ་ཟེར་བཟོ་འདྲ་ལ་ཟེར་དེ་འདྲ་ཡོང་གི་འདུག་པ། ད་ཨ་ལ་གླུ་ཡི་གླུ་མགོ་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད་པ། མཚམས་རེ་ཅིག་གླུ་ལ་ནས་ལོངས་ཟེར་དུས་དེ་ལ་ཟེར་ག་བྱེད་ཀྱི་ཡོད་རེད་པ། གླིང་སྒྲུང་ནང་ལ་ཨ་ལ་གླུ་ཡི་གླུ་ཨ་ལ་མེད་ན་ལེན་སྲོལ་མེད། ངག་ཐ་ལ་མེད་ན་འགུག་སྲོལ་མེད་ཟེར་དེ་འདྲ་གསུང་གི་ཡོད་རེད་པ། གང་ལྟར་མཚམས་རེ་ཨ་ཟེར་མཁན་བཟོ་འདྲ་ལ་ཟེར་མཁན་བཟོ་འདྲ། དེ་ཚོ། དེབ་ཁ་ཤས་ལ་ཡིན་ན་དེ་ཚོ་མ་བྲིས་པ་བྱས་ནས་ཨ་ནི་གཞས་ཚིག་གཅིག་པོ་ཁ་ཐུག་བྲིས་ནས་ཡ་གི་གངས་སྟོད་མཐོན་པོ་ཟེར་མཁན་ཁོ་འདྲ་བྲིས་བྱས་ཨ་ནི་གླུ་གཏོང་བའི་སྐབས་ལ་གཏོང་བདེ་པོ་མེད་པ་བྱས་དེ་འདྲ་འདུག་ཟེར་ག་ལེ། ཨ་ནི་ཁ་ཤས་ལ་ཡིན་ན་ཡང་དེ་ཚོ་སྤྲད་ནས་བྲིས་ནས་ཨ་ཟེར་བཟོ་འདྲ་ལ་བཟོ་འདྲ་དེ་མིན་པའི་དཀྱིལ་ལ་ཡ་མཚམས་རེ་ཡང་དེ་འདྲ་ཡོང་གི་རེད། ད་དེ་ལ་རྟགས་དེ་ནོར་བྱས་རྒྱབ་ཐོག་རྟགས་གུག་རྟགས་འབྲིང་ང་དེ་རྒྱབ་དགོས་ཀྱི་རེད། སྤྱིར་བཏང་མང་ལ་ཡ་གུག་རྟགས་འབྲིང་ང་དེ་འདྲ་ཡང་མདུན་ལ་ཡ་དཀྱིལ་ལ་ཡ་མཚམས་རེ་ལ་ཟེར་ཡ་དེ་འདྲ་འགུག་པའི་གདངས་ཟེར་འདུག་ཡ་ལ་ཟེར་བཟོ་འདྲ་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ཡ་ད་དེ་ཚོ་ཁ་ཤས་དེབ་ཁ་ཤས་ལ་དེ་ཚོ་སྤྲད་བྱས་བྲིས་འདུག་ཁ་ཤས་ལ་ཁྱོན་ནས་བྲིས་མེད་པ་བྱས། བྲིས་མེད་ན་གཞས་བཏང་ཡ་བདེ་པོ་མེད་པ་བྱས། ཁ་ཤས་ཀྱིས་ཡང་དེ་ལ་རྟགས་དམིགས་བསལ་མ་བརྒྱབ་བྱས་སྤྲད་ནས་བྲིས་ན་ད་དཔེར་ན་འདི་ལྟ་བུ་ཨ་ཡ། ཨ་ཡ་ཁི་ཟེར་མཁན་བཟོ་འདྲ། ཨ་ནི་ལ་ཏྲེ་ཟེར་མཁན་བཟོ་དེ་འདྲ་གོ་བྱས་ཨ་ནི་དཔེ་ཉག་ཉོག་ཞེ་པོ་བྱས་ནས་དོན་དག་ཧ་མ་གོ་ཡ་དེ་འདྲ་འདུག་དེ་འདྲ་ཡོད་དུས། ད་ང་རང་གི་དེབ་དེའི་ནང་ལོགས་ལ། ཨ་ཟེར་བཟོ་འདྲ་ལ་ཟེར་བཟོ་འདྲ་འདྲེན་པའི་གདངས་དེ་ལ་གུག་རྟགས་ཆེ་བ་དེ་བརྒྱབ། དུས་རྒྱུན་ང་ཚོས་དེ་འདྲ་དེ་ལ་གུག་རྟགས་ཆེ་བ་ཟེར་ལབ་དགོས་རེད་པ། གུག་རྟགས་ཆེ་བ་དེ་བརྒྱབ། ད་ཡང་དཀྱིལ་ལ་འགུག་པའི་གདངས་དེ་འདྲ་ཡོང་གི་འདུག་བ། དཀྱིལ་ལ་ཡ། དེ་འདྲས་བཟོ་འདྲ་ལ་གུག་རྟགས་འབྲིང་ང་དེ་བརྒྱབ། གུག་རྟགས་འདི་ལ་ཡ་གུག་འབྲིང་ཟེར་བ། གུག་འབྲིང་འདི་འདྲས་བརྒྱབ། འགུགས་པའི་གདངས་དེ་ལ་འདྲེན་པའི་གདངས་དེ་ལ་གུག་རྟགས་ཆེ་བ་བརྒྱབ། ཡང་མཚམས་རེ་མཆན་དེ་འདྲས་བཀོད་དགོས་པ་ད་དོན་དག་དཔེར་ན། ལ་སྟོད་ཀྱི་སྐད་ལ་ཡེ་ཟེར་གྱི་ཡོད་ན། དེ་དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཡེ་ཟེར་ང་ཚོ་ཟེར་ཡ་དེ་དོན་དག་རེད་བ། དེ་འདྲས་བཟོ་འདྲ་ཡིན་ན་ལ་སྟོད་ཀྱི་སྐད་འདི་གི་དོན་དག་འདི་རེད་ཟེར་ཡ་དེ་ལ་ཡང་གུག་རྟགས་ཆུང་བ་དེ་བརྒྱབ། དེ་འདྲས་བྱས་ནས་ད་རྟགས་མ་འདྲ་བརྒྱབ་ནས་ཨ་ནི་ཅིག་གཞས་ཚིག་ག་རེ་ཡིན་མིན་དང་གདངས་ག་རེ་ཡིན་མིན་དེ་གསལ་པོ་བྱས་ནས་དབྱེ་བ་ཕྱེ་ཡོད། ཨ་ནི་འདི་འདྲས་བྱས་ནས་ཁོ་ཅིག་གཞས་ཚིག་ངེས་བདེ་པོ་ཡོད་པ་བྱས། གཞས་ཚིག་རང་དེ་ལྟ་བུ་ཡོད་ན་གུག་རྟགས་མེད་པ་དེ་ཚོ་བལྟས་བཞག་ན་ད་རེད་བ། པན་གྱི་མ་ཆག་པན་གྱི་ཆག་ཟེར། དེ་དེ་ཨ་དང་ལ་དང་དེ་ཚོ་གཞས་ཚིག་མ་རེད། ཨོ་པན་གྱི་ཆོས་འཁོར་ལྷ་ས་ཆག་ཟེར། གུག་རྟགས་མེད་པ་དེ་ཁ་ཐུག་ཀློག་བཞག་ན་ད་རེད་བ། ད་གཞས་བཏང་བའི་སྐབས་ལ་ཨ་ཟེར་དེ་ལབ་དགོས་པ་རེད་བ། ཨོ་ཡང་དེ་སྐྱིད་དེ་བ་ལ་ཟེར་འདྲ། དེ་འདྲ་ལབ་དགོས་པ་རེད་བ། དེ་དེ་ཡང་གཞས་བཏང་ཡོང་པའི་སྐབས་ལ་ཡོད་པ་བྱས། དེ་འདྲས་བྱས་ནས་དབྱེ་བ་གསལ་པོ་བྱས་ཕྱེ་ཡོད་ཟེར། དེ་ད་དེབ་འདི་གི་ག་རེ་ཟེར་ན་ཐུན་མིན་གྱི་ཁྱད་ཆོས་གཉིས་པ་དེ་ཡིན་ཟེར། འདི་ལ་ཡང་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་ལ། ཨ་ལ་གླུ་ཡི་གླུ་མགོ་ལ། གུག་ཅན་འདི་ལྟར་བཀོད་པ་རྣམས། འདྲེན་པའི་དབྱངས་སུ་མཁྱེན་པར་མཛོད་ཟེར། ཡ་ལ་གདངས་ཀྱི་འགུག་མཚམས་ལ་ཟེར། ད་ཡ་ལ་ལ་སོགས་པ་གདངས་ཀྱི་འགུག་མཚམས་དེ་ལ་གུག་རྟགས་དེ་འདྲ་འབྲིང་ང་དེ་བཀོད་ཡོད་ཟེར། གདངས་ལ་ཡོད་ཀྱི་གཞས་ཚིག་མེད་ཟེར། དེ་ཚོ་གདངས་ལ་ཡོད་རེད་དེ་གཞས་ཚིག་མ་རེད་ཟེར། ཡུལ་སྐད་དང་སྐུང་ཡིག་དང་བརྡ་རྙིང་ལ་སོགས་པ་དེ་འདྲ་ཡོད་རེད་བ། གཞས་ནང་ལོགས་ལ་དེ་ཡོད་པ་རྣམས་ལ་ཨ་ནི་གུག་རྟགས་དེ་འདྲ་བརྒྱབ་བྱས་དེ་ནང་ལོགས་ལ་མཆན་བཀོད། ད་ག་ནང་བཞིན་གྱི་དེ་མིན་མིང་ཚིག་ལ་ལའི་མཚམས་ལ་མིང་ཁ་ཤས་ཀྱི་རྗེས་ལ་ཡིན་ན་ཨང་ཀི་དེ་འདྲ་བྲིས་བྱས་ཨ་ནི་འོག་མི་གའི་ཞབས་མཆན་བཀོད་ཡོད། ཤོག་ངོས་འོག་ཏུ་མཆན་བཀོད་པ། གཅེས་པའི་ཞུ་རུ་ཕུལ་ལགས་ན། གཟུ་བོར་གནས་པའི་སྟོན་མོ་མཛོད། ཨ་ནི་མཚམས་རེ་མཆན་ཕུལ་དེ་འདྲ་བཀོད་པ་དེ་འདྲ་ཡོད་ཟེར། ལ་སྟོད་ཀྱི་སྐད་ཨ་ནི་ཅིག་དོན་དག་ཡང་ཁོ་ཅིག་ཡོངས་གྲགས་མ་ཡིན་པ་དེ་འདྲ་ཡིན་པ་ཡིན་ན་ཁོ་ལ་ཡ་དཔེར་ན་བརྡ་རྙིང་སོགས་འདྲ་དང་དེ་འདྲ་ཡིན་ན་འོ་དེ་ཞབས་མཆན་བཀོད་ཡོད། ཞབས་མཆན་བཀོད་པ་དེ་འདྲ་ཟེར་ཨ། དཔེ་ཆ་བཞག་པ་ཡིན་ན། ང་ཚོ་ཞབས་མཆན་བཀོད་པ་ཅིག་འཚོལ་བ་ཡིན་ན་ཞབས་མཆན་འདི་མང་པོ་ཞེ་དྲག་བཀོད་མེད། མང་ཆེ་ཁ་ཐུག་ཁ་ཐུག་གུག་རྟགས་ནང་བྲིས་བཞག་ཡོད་པ། དཔེར་ན། གཞས་འདིའི་ནང་ལ་ད་དེ་བ་དེ་མཆན་ཞིག་འདུག་དེ་ཨང་ཀི་གཅིག་ཆུང་ཆུང་ཅིག་བྲིས་འདུག་དེ་ན། དེ་ག་རེ་ཟེར་ན། དེ་ཨང་ཀི་གཅིག་ཆུང་ཆུང་དེ་དེ་གབ་ཟེར་ཡ་དེའི་འགྲེལ་བཤད་དེ་རེད། གསེར་སྦྲང་གང་འཕྲོས་གབ་ལ་གཡུ་སྦྲང་ཁྲིད་རོགས་གནང་དང་ཟེར་གྱི་ཡོད་རེད་པ། དེ་གསེར་སྦྲང་གང་འཕྲོས་གབ་ལ་ཟེར་དོན་དག་དེ་གབ་ཟེར་ཚིག་དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དེ་ཨང་ཀི་ཆུང་ཆུང་ཅིག་བྲིས་བྱས་དང་པོ་དེ་དེའི་འགྲེལ་བཤད་དེ་དེ་འོག་དེ་བྲིས་ནས། གབ་ལ་ནི་ལ་སྟོད་ཀྱི་ཡུལ་སྐད་དེ། རྗེས་ལ་ཟེར་བའི་དོན་རེད། རྗེས་ལ་ཁྲིད་རོགས་གནང་ཟེར། ང་མཉམ་དུ་ཁྲིད་རོགས་གནང་། ང་རྗེས་ལ་ཁྲིད་རོགས་གནང་། ཁྱེད་རང་གིས་མཉམ་པོ་ཁྲིད་རོགས་གནང་ཟེར་རོ། དེ་ལ་ཡང་ལ་སྟོད་ཀྱི་སྐད་ལ་གསེར་སྦྲང་གང་འཕྲོས་རང་གི་གབ་ལ་ང་ཁྲིད་རོགས་གནང་ཟེར། གསེར་སྦྲང་གང་འཕྲོས་རྗེས་ལ་ཟེར་དང་དོན་དག་གཅིག་པ་རེད་ཟེར། འོ་ད་དེ་འདྲས་བཟོ་འདྲས་འདུག་ཟེར་བྱས་ཞབས་མཆན་བཀོད་ཡོད་ཟེར། ད་དེ་ཞབས་མཆན་བཀོད་པ་ད་མ་གཞི་དེ་མང་པོ་ཡོད་རེད་བ། འོ་འདི་ད་དེབ་འདི་ཁྱད་ཆོས་གཉིས་པ་འདི་བྱས། ད་འདི་ནས་ཁྱད་ཆོས་གསུམ་པ་འདི་ལ་ཨ་ནི་ཅིག་འདི་ཅིག་ཡོད་རེད་ཟེར། ག་རེ་ཟེར་ན་ད་གཞས་ཤེས་པ་ལ་ཡང་སྔོན་ལ་སྐད་འདི་ཤེས་དགོས་རེད་བ། ན་བོད་གཞས་རབ་སྦྱང་མཁན་ན་སྔོན་ལ་བོད་སྐད་ཤེས་དགོས་རེད་བ། རྒྱ་གཞས་ཅན་བཏང་མཁན་ན་སྔོན་ལ་རྒྱ་སྐད་ཤེས་དགོས་རེད་བ། དེ་ནང་བཞིན་ལ་སྟོད་ཀྱི་གཞས་བཏང་ཡ་ལ་ད་རྩ་བའི་བོད་སྐད་འདྲ་པོ་འདྲ་པོ་རེད་དེ། ལ་སྟོད་རང་གི་སྐད་དེ་འདི་ཡ་ཐུགས་སྣང་མེད་པ་ཡིན་ན་གཞས་དེ་ཇི་མ་ཇི་བཞིན་ཡག་པོ་བཏང་ཤེས་མ་རེད་བ། དེ་འདྲ་ཡིན་དུས། གཅིག་ནི་འདི་ལ་མེད། གཉིས་ནས་ཡིན་ན་ཅིག་ང་ཚོ་ད་ལ་སྟོད་ཀྱི་སྐད་དང་ཨ་ནི་བརྡ་སྤྲོད། བོད་ཀྱི་བརྡ་སྤྲོད་ཀྱི་གཞུང་གཉིས་འབྲེལ་བ་གསལ་པོ་བྱས་འཁྱེར་ཡ། འདི་འདྲ་ལ་སོགས་པའི་ད་དོན་ཚན་ཁ་ཤས་ཅིག་ལ་དམིགས་ནས་ད་གང་ལྟར་འདི་ལ་ག་རེ་ཟེར་ན། ལ་སྟོད་ཀྱི་སྐད་ཀྱི་སྐོར་ཅིག་ཨ་ནི་སྔོན་འགྲོ་ཡིག་ངག་སྦྱོར་བ་ཟེར་ཏེ་སྔོན་འགྲོའི་ཚུལ་དུ་ད་གཞས་ཤེས་ཡ་ལ་སྔོན་ལ་སྐད་ཤེས་དགོས་ཀྱི་ཡོད་ཙང་ཨ་ནི་སྐད་དེ་སྔོན་འགྲོའི་ཚུལ་དུ་བཞག་ནས་ད་དེ་སྔོན་འགྲོ་ཡིག་ངག་སྦྱོར་བ་ཟེར་ཅིག་བྲིས་ཡོད་ཟེར། དེབ་དེ་ནང་ལོགས་ལ། ལ་སྟོད་ཀྱི་སྐད་དེ་སྐད་ཀྱི་སྐོར། ད་དེ་ལ་སྟོད་ཀྱི་སྐད་ག་འདྲ་བྱས་ནས་བྱུང་བ་རེད། སྐད་ག་འདྲ་བྱས་ནས་ད་ལ་སྟོད་ཀྱི་སྐད་ལ་དཔེར་ན་དེ་ལ་དེ་འདྲ་ལབ་དགོས་རེད་ཟེར་ན་དེ་ག་འདྲ་བྱས་ནས་བྱུང་བ་རེད། དེ་ཡི་གེ་བྲིས་པའི་སྐབས་ལ་ག་འདྲ་བྲིས་དགོས་རེད། ཁོ་གཉིས་འབྲེལ་བ་ག་འདྲ་རེད་དོ། དེ་འདྲ་ལ་སོགས་པ་ཅིག་ད་བྲིས་ཡོད། ད་དུས་རྒྱུན་ང་རང་གཅིག་ནས་ལ་སྟོད་རུ་སྐྱེས་པ་བྱས། གཉིས་ནས་ལ་སྟོད་དུ་སྐྱེས་པ་བྱས། གཅིག་ནས་གཉིས་ནས་ཡིན་ན་དུས་རྒྱུན་ད་བོད་ཀྱི་སྐད་དང་ཡི་གེ་ལ་དོ་སྣང་ཏིག་ཙི་ཏིག་ཙི་བྱེད་ཀྱི་ཡོད་པ་བྱས་རེད་བ། ཨ་ནི་གསུམ་ནས་ཡིན་ན་གཞས་རྙིང་ཡང་ཏིག་ཙི་ཏིག་ཙི་གཏོང་ཤེས་ཀྱི་ཡོད་པ་བྱས། དེ་འདྲས་ཀྱི་ད་ཆ་རྐྱེན་ཕྲན་བུ་འཛོམས་པ་ལ་བརྟེན་ནས་ཨ་ནི་དེ་ཅིག་ག་རེ་ཟེར་ན་ལ་སྟོད་སྐད་ཀྱི་སྐོར་ཅིག་བྲིས་ཡོད། དེ་ཡིན་ན་ད་ལ་སྟོད་ནས་མ་ཡིན་པ་ཡུལ་གཞན་དག་གི་བོད་པ་ཚོ་ཡིན་པ་ཡིན་ནའི་ཅིག་གཅིག་ནས་ཁོ་ག་རེ་ཟེར་ན་དེ་ཚོ་ལ་ཡ་ལ་སྟོད་སྐད་ལ་ཡ་རིགས་འགྲེ་བཏང་ནས་ད་དཔྱད་གཞི་བྱས་ནས་ཨ་ནི་ཡུལ་ཁག་གཞན་པའི་གི་སྐད་ལ་ཡ་ཞིབ་འཇུག་གནང་ཡ་དེ་འདྲའི་ཐུགས་ཕན་གསོས་མདོག་ཁ་པོ་རེད་ལ། ལྷག་པར་དུ་ཡང་ཨ་ནི་ལ་སྟོད་ནས་ད་བྱོན་པའི་མཁས་དབང་སྐྱེས་ཆེན་དམ་པ་མང་པོ་གི་མཛད་པ་རྣམ་ཐར་ཆོས་འབྱུང་ལོ་རྒྱུས་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡ་ལ་སྟོད་ཀྱི་སྐད་ཡུལ་སྐད་དང་ ཅིག་སྐུང་ཡིག་བཟོ་འདྲ་དང་འདི་འདྲས་བྲིས་པ་མང་པོ་ཡོད་རེད། དེ་ཚོ་མཇལ་ཡ་ལ་ཡིན་ནའི་ཁོའི་དོན་དག་གོ་ཡ་དང་འདི་འདྲས་ལ་ཡ་ཕན་ཐོགས་རེད། ལྷག་པར་དུ་ཡིན་པ་ཡིན་ན་ང་ཚོ་ལ་སྟོད་རང་གི་ད་མི་རབས་རྗེས་མ་ཚོ་ལ་ཨོ་ང་ཚོའི་སྐད་དེ་ཡག་པོ་འདུག་ཨ། དེ་འདྲ་ཡིན་ས་རེད་འདུག་ཨ། དེ་དོན་དག་དེ་འདྲ་རེད་འདུག་ཨ་བསམ། དེ་འདྲ་ལ་ཕན་ཐོགས་ཀྱི་རེད་བསམ་བྱས། གང་ལྟར་ཡང་ལ་སྟོད་སྐད་ཀྱི་སྐོར་ཅིག་ལ་སྟོད་སྐད་དང་ད་བོད་ཀྱི་བརྡ་སྤྲོད་ཀྱི་གཞུང་ཕར་ཚུར་བསྡུར་བ་བཏང་ནས་ཞིབ་འཇུག་བྱས་པས་དེ་འདྲ་ཅིག་བྲིས་ཡོད་ཟེར། ད་དེའི་བར་སྐབས་ཚིགས་སུ་བཅད་པ་དེ་ལ། ཆོས་སྲིད་གཉིས་ལ་ཕན་ངེས་པ། ཤེས་དཔལ་གཉིས་ཀྱི་ཆ་རྫོགས་པ། སྐད་ཡིག་གཉིས་ལ་རག་ལས་པའི། སྦྱོང་སྤྱོད་གཉིས་ལ་དུང་དུང་མཛོད་ཟེར། ད་ཆོས་དང་སྲིད་གཉིས་ཀ་ལ་ཡ་ཕན་ཐོགས་ཡ་རེད་བ། ད་ཅིག་ཤེས་རིག་དང་དཔལ་འབྱོར་གཉིས་ཀ་གི་ཅིག་ག་རེ་ཟེར་ན། ཡར་རྒྱས་བཏང་ཡ་ལ་ཡིན་གཅིག་མིན་གཅིག་དགོས་ཡ་རེད་བ། ཨ་ནི་ག་རེ་ཟེར་ན་སྐད་དང་ཡི་གེ་གཉིས་ལ་ཡ་རག་ལས་ཡོད་རེད། ད་ཆོས་སྲིད་དར་དགོས་ན་ཤེས་དཔལ་དར་དགོས་ཡོད་ན་གང་ལྟར་སྐད་ཡིག་གཉིས་ལ་ཡ་རག་ལས་ཡོད་ཙང་ཨ་ནི་སྦྱོང་ཡ་དང་བེད་སྤྱོད་བཏང་ཡ་གཉིས་ལ་སྦྱོང་སྤྱོད་གཉིས་ལ་ཨ་ནི་དཔེ་ཤུགས་རྒྱབ་ཡོང་རོགས་བྱེད་ཟེར། འོ་དེ་ད་དེབ་འདི་གི་ཐུན་མིན་གྱི་ཁྱད་ཆོས་གསུམ་ཟེར་དེབ་འདི་ནང་བཀོད་པ་དེ་དེ་འདྲ་ར་ཅིག་ཡིན། ད་དེ་ནས་ཁྱད་ཆོས་གཅིག་ད་དུང་ཁྱད་ཆོས་གཅིག་ཞུས་པ་ཡིན་ན་དེའི་སྔོན་ལ་ང་ཚོ་གཞིས་ཀ་རྩེ་ལ་ཡ་དེབ་འདི་འགྲེམས་སྤེལ་ཚོགས་འདུ་ཅིག་ཚོགས་ག་བཅར་བ་རེད། ད་དེ་དུས་མཁས་དབང་ཁ་ཤས་ཅིག་འདུག་ཅེས་གདན་འདྲེན་ཞུས་ནས་ཕེབས་ཤག་དེ་དུས་རྒན་མིག་ཚེ་ལགས་ཕེབས་ཤག་དུས་རྒྱུན་ང་ཚོའི་ད་ལྟ་བསླབ་གཞི་ནང་ལ་སློབ་འབྲིང་གི་བསླབ་གཞི་ནང་ལ་ཡོད་པ། སྨག་རུམ་སེལ་བའི་སྐྱ་རེངས་ཟེར་ཅིག་ཡོད་པ། འོ་འདིའི་རྩོམ་པ་པོ་རྒན་མིག་ཚེ་ལགས་ཡོད་པ། རྒན་གྱིས་དེབ་འདིའི་ཁྱད་ཆོས་ད་ལྟ་གོང་ལ་ཞུས་པ་དེ་རྣམས་མ་ཡིན་པའི་ད་དུང་ཁྱད་ཆོས་གཅིག་འདུག་ཁྱད་ཆོས་གཅིག་འདུག་དེ་རྒན་གྱིས་ཡིན་གཅིག་མིན་གཅིག་ག་རེ་ཟེར་ན་ད་གལ་ཆེན་པོ་རེད། ཨ་ནི་ཡག་པོ་འདུག་ཅེས་བསྟོད་བསྔགས་བཏང་ནས་གསུངས་གནང་སོང་། དེ་ག་རེ་ཟེར་ན། དེ་ལ་ཡང་འདི་ཅིག་བྲིས་ཡོད། དེ་འདྲ་ཅིག་ཡོད་ཟེར་ཡ། འོ་འདི་གས་རེད། འདི་གས་དེ་རེད། འདི་གས་དེ་རེད། དེ་ལ་ཡང་འགོ་བརྗོད་འདི་ན། འགོ་བརྗོད་འདི་ན་འདི་འདྲ་ཡོད་རེད། གཞས་རྙིང་གི་མིང་དང་གཞས་པ་སོགས་གསལ་བའི་དཀར་ཆག་རེའུ་མིག་མ་ཟེར་གྱི། ད་གཞས་རྙིང་གི་མིང་ཡོད་པ་བྱས། དེ་ནས་འདི་གཞས་པ་ཡོད་པ་བྱས། གཞས་འདི་གཏོང་མཁན་སུ་ཡིན་པ། གཞས་འདི་གཏོང་མཁན་མི་ལུང་པ་ག་ནས་ཡིན་པ། རྫོང་ག་ནས་ཡིན་པ། གྲོང་ཚོ་ག་ནས་ཡིན་པ། དེ་ནས་མི་འདི་གི་འཁྲུངས་ལོ་འདི་ཡོད་པ་བྱས། མི་འདི་དཔེར་ན་ཕུ་རི་དབང་ཕྱུག་ཡིན་ན་1967་ལ་སྐྱེས་པའི་མི་རེད་ཤག་ཟེར་དུས་ལོ་རྒྱུས་སྒང་ལ་དེ་ད་རྗེས་མ་ཡིན་ན་ལོ་ག་ཚོད་ཙམ་ཕྱིན་འདུག་ལོ་ག་ཚོད་ཀྱི་སྐབས་ལ་ས་ཆ་ག་བ་ཅིག་ལ་མི་ག་འདྲས་ཅིག་གཞས་ག་འདྲས་བཏང་གི་འདུག་དེ་འདྲས་ཧ་གོ་རེད་བ། ཨ་ནི་དེ་གཞས་དེ་ཤོག་གྲངས་81་ལ་ཡོད་རེད། འདུག་སེ་བྱས་དེ་འདྲས་ཅིག་བྲིས་ཡོད་བ། དེ་གཅིག་ནས་ད་ཁོ་གཞས་དེ་འཚོལ་ཡ་གཞས་སྟབས་བདེ་པོ་ཡོང་གི་རེད་བ། ཤོག་གྲངས་དེ་ལ་བལྟས་ནས། གཉིས་ནས་ཡིན་ན་གཞས་དེ་ཨ་ནི་ག་ནས་བྱུང་འདུག་སུ་གིས་བཏང་འདུག་དེ་གས་དེ་འདུག་སེ་བྲིས་ཡ་གལ་ཆེན་པོ་ཞེ་པོ་རེད། ལོ་རྒྱུས་ཀྱི་ངོས་ནས་བཤད་ན་འདྲ་འདུག་མིའི་བཟང་སྤྱོད་ཀྱི་ངོས་ནས་བཤད་པ་ཡིན་ན། མི་གཅིག་གཞས་དེ་ཚོ་ག་ནས་ཡོང་འདུག་དེ་འདྲས་དེ་མི་གཅིག་རྩོམ་པ་པོའི་མིང་དེ་གསལ་ནས་རྩོམ་པ་པོ་ཟེར་ནས་ད་ཅིག་རྒྱུ་ཆ་དེ་རྣམས་ཡོང་སའི་ཁུངས་ག་ནས་རེད་འདུག་དེ་ཚོ་གསལ་ནས་བྲིས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་འདིའི་སྒང་ལ་དེ་ཤག་གི་མི་མང་པོ་གིས་ལྷོད་གཡེང་ཤོར་འགྲོ་འདུག་ད་དེ་ཤག་གི་རྩོམ་པ་པོ་མང་པོ་གིས་ལྷོད་གཡེང་ཤོར་ནས། དམངས་ཁྲོད་ནས་ཡོང་པ་དང་མི་གཞན་དག་གི་ཡིན་པའི་རྒྱུ་ཆ་མང་པོ་ཅིག་དེབ་སྒང་ལ་བྲིས་ཚར་དུས་ཚང་མ་སོ་སོ་གི་ཡིན་པའི་བཟོ་འདྲ་ཅིག་སོ་སོས་བརྩམས་པའི་བཟོ་འདྲ། དེ་འདྲ་བྲིས་ཀྱི་འདུག་དེ་ཡག་པོ་མི་འདུག་དེ་འདྲའི་སྒང་ལ་ཡིན་ན་དེ་ཡག་པོ་བྱུང་འདུག་ཟེར་འདུག་ཟེར་རྒན་ལགས་ཀྱིས་བསྟོད་བསྔགས་བཏང་ནས་གསུངས་གནང་སོང་། འོ་འདི་ཡང་ཅིག་ཁོ་ཁྱད་ཆོས་ར་མ་འདྲ་གཅིག་རེད། ད་གཞས་ཀྱི་མིང་ཡོད་བྱས་ནས་གཞས་གཏོང་མཁན་མི་ཁ་ཤས་ལ་ཡང་གྲོང་མིང་ཡོད་རེད། དཔེར་ན་ཕུན་ཁང་ཨུ་རྒྱན་སྒྲོལ་མ་ཟེར་མཁན་བཟོ་འདྲ་དེ་ཁོ་རང་གི་བཀྲ་ཤིས་ཁང་གསར་ཟེར་དེ་གྲོང་མིང་རེད། དབང་ཕྱུག་དེ་མིའི་མིང་རེད། ཨ་ནི་དེ་གཉའ་ནང་གི་ཕུ་རི་གྲོང་ཚོ་ནས་རེད། རེད་བ། ཨ་ནི་སྐྱེས་ལོ་དེ་ཡོད་བྱས་དེ་འདྲ་བྱས་ནས་བྱས། ཨ་ནི་གཞས་དེ་སྟོད་གསུམ་སྟོད་དུ་ཆགས་པའི་ཟེར་ཕུ་རི་དབང་ཕྱུག་བཏང་པ་དེ་ཤོག་གྲངས་116་ལ་ཡོད་རེད་ཟེར། ཤོག་གྲངས་116་ལ་འཚོལ་ཆོག་ཆོག་ཡོད་རེད་བ། དེ་འདྲ་ལ་སོགས་པ་གི་ཁྱད་ཆོས་འདུག་ཟེར། འོ་འདུག་སེ་བྱས་གསུངས་གནང་སོང་། འོ་ལགས་སོ། ཨ་ནི། ད་དེབ་དེའི་ཐུན་མིན་གྱི་ཁྱད་ཆོས་ཟེར་ཡ་དེ། སྟབས་བདེ་ར་ཅིག་ཞུས་ན་དེ་འདྲ་ཡིན།